ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ། ཡང་དེའི་ཚེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་བཤད་པ་ཉིད་ལ་རྣམ་པར་དད་ཅིང་ཕུང་པོ་ལྔ་པོ་དེ་དག་ལ་ཡང་རང་བཞིན་གྱིས། ཨོ་ཡ། ད། ཨ་ནི། ཕལ་ཆེར་ལོ་2000། ད་གང་ལྟར་500 600་གོང་ལ་ཡ། བཅོམ་ལྡན་འདས། ཨ་ནི་རྒྱ་གར་ལ་ཡ། བཞུགས་པའི་ཁ་ཐུག་ལ་ཡ་ཅིག་དེ་འདྲས་ཀྱི། སྐབས་རེ་བས། ད་དེ་དུས་ཆོས་མི་འདྲ་བ་མང་པོ་ཡོད། དེ་དུས་དེ་རིང་ཁ་སང་ཡིན་ནའི་ཆོས་མང་པོ་ཞིག་ཡོད་རེད་བ། ད་དེ་དུས་ད་ནང་པའི་བཅོམ་ལྡན་འདས་མ་བྱུང་གོང་ནས་ད་ཅིག་རྒྱ་གར་གྱི་ཆོས་བརྒྱུད་མང་པོ་དེ་འདྲའི་གྲངས་ཅན་པ་ལ་སོགས་པ་གཅེར་བུ་པ་ཡོད་རེད། བྱས་ནས་ཆོས་བརྒྱུད་མང་པོ་ཡོད་རེད། བྱས་ཨེ་ནི་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་པ་དང་ཨེ་ནི་འདི་གསུངས་འདུག་བ། ཨེ་ནི། ག་ས། ད་ཚིག་འགྲོ་ལ་མ་འགྲོ་ཞིག་ག་ད་བཅོམ་ལྡན་འདས་ཀྱིས་དེ་གསུངས་ཡོད་རེད་ད། ཅིག་ཨེ་ནི། བཅོམ་ལྡན་འདས་ཁོ་རང་ཨེ་ནི་མངོན་པར་རྫོགས་པར་སངས་རྒྱས་ཡ་དེ། ཅིག་ཟབ་པ་དང་རྒྱ་ཆེ་བའི་བསམ་བློ་དེ་འདྲའི་མང་པོའི་ཐོག་ནས་ཨེ་ནི། ཁོ་རང་ཨེ་ནི་མངོན་པར་རྫོགས་པར་སངས་རྒྱས་སོང་རེད་བ། རེད་དེ། ཨེ་ནི། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོས་རྙེད། སུ་ལ་བསྟན་ཀྱང་གོ་བར་མི་ནུས་པས། མི་སྨྲ་ནགས་ཀྱི་ནང་དུ་གནས་པར་བྱ། འོ་ད་ཨེ་ནི་ཟབ་པ་ཞི་བ་སྤྲོས་པ་དང་བྲལ་བ་ཟེར་ཙ་ནས་བདག་མེད་པའི་ལྟ་བ་གསུང་གི་ཡོད་རེད། དེའི་ཚེ་དེའི་དུས། ད་དེའི་ཚེ་དེའི་དུས་ཙམ་དུ་མ་ཟད་པའི་དུས་ད་ལྟ་བར་དུ། སངས་རྒྱས་པའི་ཆོས་གཅིག་པུ་རེད་མ་གཏོགས་གཞན་ཆོས་ལུགས་ཚང་མ་ལོག་གིས་བདག་འདོད་ཀྱི་ཡོད་རེད། ཨེ་ནི་བདག་འདོད་པའི་ཐོག་ལ་ཨེ་ནི། བདག་དེ་བཟོ་མཁན་གྱི་འཇིག་རྟེན་བཀོད་པ་པོ་ཅིག་ད། དེ་འདྲ་གི་རྣམ་གཞག་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་འདྲ་གི་རྣམ་གཞག་དེ་ཡིན་དེ་མི་ལ་ཕན་ཐོགས་ཀྱི་ཡོད་རེད། མི་མང་པོ་ལ་ཡ། མི་དུང་ཕྱུར་མང་པོ་ལ་ཕན་ཐོགས་ཀྱི་འདུག་བ། ཨེ་ནི་ཡག་པོ་རེད་བ་ད། ད་ལྟ་གྲུབ་རང་གི་ཐོག་ནས་འདུག་སེ་རིགས་པས་དཔྱད་པ་བྱས་ནས་བསམ་བློ་བཏང་བ་ཡིན་ན། ཨེ་ནི། རིགས་པས་ཕལ་ཆེར་ད། ཚུགས་ཐུབ་ཡ་མེད་མཁན་ཅིག་ཕལ་ཆེར་རིགས་པས་དཔྱད་པ་བྱས་ན་ཚུགས་མི་ཐུབ་པ་ཅིག་ཕལ་ཆེར་ཆགས་བསྡད་ཡོད་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་བདག་མེད་པ་ཟེར་ཡ་དེ་གསུངས་པ་རེད། བྱས་ཙང་ཀ་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོས་རྙེད། བྱས་ནས་མྱང་འདས་འཆི་བ་མེད་པའི་གོ་འཕང་མྱང་འདས། ཨེ་ནི་ཐོབ་པ་ལ་གེགས་བྱེད་མཁན་དེ་ཉོན་མོངས་རེད། ཉོན་མོངས་ཀྱི་རྩ་བ་བདེན་འཛིན་རེད། འོ་ད། བདེན་འཛིན་ཟེར་ནའི་འདྲ་ཉོན་མོངས་པའི་རྩ་བ་ཨེ་ནི། ཆགས་སྡང་རྨོངས་གསུམ་བྱས་ནས་འདོད་ཆགས་ཞེ་སྡང་གཏི་མུག་བྱས་ནས། ང་རང་ཚོ་ནམ་རྒྱུན་དགོན་པའི་སྒོམ་ཆུང་བ་ལ་ཡ་སྲིད་པ་འཁོར་ལོ་ཆ་ལྔ་པ་བྱས་ནས་བྲིས་བཞག་པའི་ནང་ལོགས་དེ་ལ་ཡ། དེ་འདུག་ག་མཐའ་དེ་རྟེན་འབྲེལ་ཡན་ལག་12་མཚོན་བྱེད་ཀྱི་ཨེ་ནི། མ་རིག་རྒན་མོ་ལོག་མ་དེ་ཟེར་མཁན་དེ་འདྲ་མང་བྱས། རྟེན་འབྲེལ་ཡན་ལག་12་མཚོན་ཡ་དེ་རྟེན་འབྲེལ་ཡན་ལག་12་དེ་ག་འདྲ་བའི་སྐྱེ་ཤི་གཅིག་ནས་གཅིག་ཏུ་བརྒྱུད་དེ་འདུག་སེ་འགྲོ་བསྡད་ཡ་ཅིག་དེ་ག་རེ་བྱས་ནས་ཡོང་གི་རེད་ཟེར་ལབ་པ་ཡིན་ན། ཨེ་ནི་ལས་ཀྱི་དབང་གིས་ཡོང་གི་ཡོད་རེད། ཨེ་ནི་ལས་དཀར་ནག་གཉིས་ཡོད་རེད། ཨེ་ནི། ཆ་ལྔ་པ་དང་ལྷ་དང་མི་དང་ཨེ་ནི་ཅིག་དུད་འགྲོ་ལ་སོགས་པ་དེ་ཚོའི་དང་གླིང་ལྔའམ་དྲུག་ཡོད་བསྡད་པ་ད་དེའི་ནང་དེ་ལ་ཨེ་ནི་ཕྱོགས་གཅིག་ལ་ཡ་འདུག་ཚོས་ཀྱི་གཞི་མ་རུ་དེ་དཀར་པོ་ཞིག་བྱས། ཡར་འདུག་སེ་འགྲོ་མཁན་གཅིག་ཕྱོགས་གཅིག་ལ་ཡང་ཚོས་གཞི་གཞི་མ་དེ་ནག་པོ་བྱས། ཁ་ཐུར་ལ་བལྟས་ཏེ་འགྲོ་བསྡད་མཁན་ཞིག་འོ་ད་དེ་ལས་དཀར་ནག་གཉིས་པོ་དེ་མཚོན་གྱི་ཡོད་རེད། དེ་འདྲའི་དེ་ལས་དཀར་ནག་གཉིས་པོ་དེ་གང་གིས་ཡོང་གི་རེད་ཟེར་ལབ་པ་ཡིན་ན་དེའི་དབུས་དེ་ལ་ཡ་ཨེ་ནི། བྱ་དེ་གཅིག་བྱས། སྦྲུལ་གཅིག་བྱས། ཨེ་ནི་ཕག་གཅིག་བྱས། འདུག་ག་ད། དེ་བྱ་དེ་གིས་འདོད་ཆགས་མཚོན་གྱི་ཡོད་རེད། སྦྲུལ་དེ་གིས་ཞེ་སྡང་མཚོན་གྱི་ཡོད་རེད། ཕག་དེ་གིས་གཏི་མུག་མཚོན་གྱི་ཡོད་རེད། ཆགས་སྡང་གཉིས་པོ་དེ་འདོད་ཆགས་དང་ཞེ་སྡང་གཉིས་པོ་དེ་གཏི་མུག་ལ་བརྟེན་ནས་ཡོང་གི་ཡོད་པ་མཚོན་ཡག་ལ། ཨེ་ནི་སྦྲུལ་གྱི་གཞུ་གུ་དེ་དང་བྱའི་གཞུ་གུ་དེ་སྦྲུལ་ཁ་ནས་མར་ཐོན་བསྡད་པ་ཅིག་འོ་ད་གང་ལྟར། སྲིད་པ་འཁོར་བ་ལ་འཁོར་ཡག་དེ་ཨེ་ནི་ཉོན་མོངས་ཀྱི་ལས་ཀྱིས་བྱེད་ཀྱི་ཡོད་རེད། དེའི་རྩ་བ་ཉོན་མོངས་རེད། ཉོན་མོངས་ཀྱིས་བྱེད་ཀྱི་ཡོད་རེད། ཉོན་མོངས་དུག་གསུམ་རེད། དེའི་ནང་ནས་གཏི་མུག་ཕག་གིས་མཚོན་པའི་གཏི་མུག་དེ་རེད། དེ་རེད་རེད་བ། ང་ཚོ་སུ་དང་སུ་ཡིན་ནའི་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད་དེ། ཨེ་ནི་ཁོ་སྡུག་བསྔལ་ཡོང་བསྡད་ཡག་ཅིག་ དེ་མི་ཤེས་པའི་དབང་གིས་རེད་མ་གཏོགས་ཤེས་ནས་སྡུག་བསྔལ་བཟོ་མཁན་སུ་གཅིག་ཡོང་གི་མ་རེད་བ། ས་དེ་འདྲ་ཡིན་དུས་མི་ཤེས་པའི་དབང་གིས་ཡོང་གི་ཡོད་པ། མི་ཤེས་པ་དེ་ལས་རིམ་པ་མང་པོ་ཡོད་པའི་ནང་ནས་མཐར་གཏུགས་ཡོང་དུས་བདག་ཏུ་འཛིན་པའི་བདག་འཛིན་གྱིས་བྱེད་ཀྱི་ཡོད་པ། དེའི་ཕྲ་རགས་མང་པོ་ཆད་ཡོང་དུས་ཙ་ནས་མདོར་ན་ཨ་ནི་ཤེས་རབ་སྙིང་པོའི་ནང་ལ་ཡོད་བསྡད་པ་དེ་ཨ་ནི་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པས་སྟོང་བ་རེད། དཔེར་ན་གཟུགས་ལྟ་བུ་མཚོན་ན་གཟུགས་སྟོང་པའོ་ཞེས་གསུང་གི་ཡོད་རེད། གཟུགས་དང་སྒྲ་དང་ཨ་ནི་དྲི་རོ་རེག་བྱ་ལ་སོགས་པ་གཟུགས་དང་ཚོར་བ་དང་འདུ་ཤེས་ལ་སོགས་པ་དེ་ཚོ་ཚང་མ་ལོ། བཏགས་དོན་བཙལ་ན་རྙེད་ཡ་མེད་པ་རེད། གཟུགས་སྟོང་པའོ་ཟེར་ཏེ་གཟུགས་མེད་པའི་སྐད་ཆ་བཤད་དགོས་མ་རེད། གཟུགས་ཡོད་རེད་དེ། ཡིན་ནའི་གཟུགས་ཀྱི་ངོ་བོ་ག་འདྲ་ཞིག་ཏུ་ཕར་འདུག་བསམ་བཏང་ནས་དཔྱད་པ་བྱས་ན་ཁྱོན་ནས་རྙེད་ཡ་ཡོད་མ་རེད། ས་དེ་འདྲ་ཡིན་དུས་ཙ་ན་གཟུགས་སྟོང་པའོ། ང་རང་ཚོ་བློ་ལ་ཡང་སྣང་ཡོང་དུས་ཙ་ནས་ཕ་གིའི་གཟུགས་འདུག་དཔེར་ན་དེའི་ཤིང་གི་དབྱིབས་དང་ཁ་དོག་ལ་སོགས་པ་དེ་འདྲས་ཀྱི་ད་གཟུགས་ཟེར་ནས་ཕ་གིར་མཛུབ་བཙུགས་འདུག་བ། ཕྱི་རོལ་གྱི་ཆོས། ནང་གི་མྱོང་བ་ལ་ཆ་བཞག་ན་སྔོན་ལ་ཇ་བཏུང་། ཇ་བཏུང་ཤིག་ད། གང་བྱས་ནས། ང་ཚོ་ལ་ཡ། དཔེར་ན། ཤིང་ག་པར་འདུག་ཟེར་ན་ཕ་གིར་ལབ་དུས་ཙ་ནས། ཤིང་སྡོང་ཟེར་ནས་ཕ་ག་རང་ངོས་ནས་ཕ་གིར་གྲུབ་བསྡད་པ་ཅིག་ད་རང་ངོས་ཟེར་ཆོག་རེད། སྔོན་ལ་ཤིང་ཕ་ནས་ཡོད་བསྡད་པ་ཅིག་བཤད་ཀྱི་འདུག་བ། དེ། ཕར་བཙལ་ག་ཕྱིན་པ་ཡིན་ན། ཤིང་དེ་གི་ཁ་དོག་ཤིང་དེ་གི་དབྱིབས། ཤིང་དེ་གི་རྒྱུ། ཕར་དུ་བཙལ་ག་ཕྱིན་པ་ཡིན་ན། ཤིང་གི་ཁ་དོག་དེ་ཕར་བཞག་ཤིང་གི་དབྱིབས་དེ་ཕར་བཞག་ཤིང་གི་ལོ་མ་དེ་ཕར་བཞག་ཡལ་ག་དེ་ཕར་བཞག་སྡོང་པོ་མ་ཚང་དེ་ཕར་བཞག་ན། སྡོང་པོ་དང་ལོ་མ་དང་ཡལ་ག་དང་རྩ་བ་དང་དེ་ཚོའི་གྲས་དེ་གང་གི་རེད་ཟེར་ན་ཤིང་གི་རེད་ཟེར་གི་རེད་བ། ད་ལོ་མ་དང་ཨེ་ནི་ཅིག་ཨེ་ནི་རྩ་བ་དང་སྡོང་པོ། ད་ག་ནང་བཞིན་གྱི་དབྱིབས་དང་ཁ་དོག་ཤིང་གི་དབྱིབས་དང་ཁ་དོག་ག་གི་རེད་ཟེར་ན་ཤིང་གི་རེད། ད་འོ་ན་ཤིང་དེ་ག་གི་རེད། དབྱིབས་དེ་ཕར་བཞག་ད་ཁོའི་ཁ་དོག་དེ་ཕར་བཞག་ཡལ་ག་དང་ལོ་མ་དང་དེ་ཕར་བཞག་པ་ཡིན་ན་ཤིང་རྙེད་ཡ་མི་འདུག་བ། དེ་ཡང་ད་ཚན་རིག་པས་བཤད་ཀྱི་ཡོད་རེད། ད་ད་ག་ནང་བཞིན་ནང་གི་ཅིག་བདེ་སྡུག་གི་ཚོར་བ་ཡོང་བསྡད་དུས་ཙ་ནས་ཅིག་གི་ཚོར་བ་ཅིག་ཡོད་བསྡད་མཁན་ཚོར་བ་ད་ཕར་ཡག་པོ་བསམ་བློ་བཏང་བ་ཡིན་ན་ལུས་ཚོར། ཨེ་ནི་སེམས་ཀྱི་ད་ཡིད་ཚོར་ཟེར་ནས་ཡོང་ཡ་ཡོད་རེད། ད་ལུས་ཀྱི་ཚོར་བ་ཟེར་ལབ་དུས་ཁོ་རྐྱེན་དེ་ལུས་དང་འབྲེལ་བ་ཡོད་རེད། དེ་ཡིན་ནའི་ཚོར་བ་མྱོང་མཁན་ཁོ་ཤེས་པ་ཆགས་འདུག་བ། རེད་བ། ད་ཁོའི་ཕར་འདུག་ང་ཚོ་བློ་ལ་ཡ། དེ་ལུས་ཟེར་ལབ་དུས་གཅིག་ཕ་གི་ལིང་ངེ་ཡོད་བསྡད་པ་ཞིག་བློ་ལ་ཤར་ཡོང་གི། སེམས་ཟེར་ལབ་དུས་ལིང་ངེ་ཡོད་བསྡད་པ་ཞིག་བློ་ལ་ཤར་ཡོང་གི་ཡོད་རེད་དེ། ཕར་བཙལ་ན་ཁྱོན་ནས་རྙེད་ཡ་མེད་བསྡད་པ་ཞིག་འདུག་བ། ཟེར་བ་དེ་འདྲ་ཡིན་དུས་ཙང་ནས། སངས་རྒྱས་པས་ད་བདག་མེད་པ་བདག་མེད་པ་ཟེར་ནས་གསུང་ཡག་གི་ད་དེ་འདྲས་ཀྱི་ད་ག་སོགས་རེ་ཕ་གི་ད་ལྟ་གྲུབ་དངོས་པོའི་གནས་ཚུལ་ཞིབ་ཚགས་པོའི་ཐོག་ལ་ཕར་བརྟག་དཔྱད་བྱས་ནས་གཏན་ལ་ཕབ་བཞག་པའི་གང་ལྟར་དངོས་པོའི་ཡིན་ལུགས་ཇི་མ་ཇི་བཞིན་ད་གསུང་བསྡད་ཡག་ཅིག་གི་ཆོས་བརྒྱུད་ཆགས་བསྡད་ཡོད་རེད། སངས་རྒྱས་ཀྱི་ཆོས། འོ་ད་དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་པའི་རྒྱུ་མཚན་བརྟག་དཔྱད་ག་ཚད་བྱས་ནས་རིགས་པའི་སྒྲུབ་བྱེད་མ་གཏོགས་རིགས་པའི་གནོད་པ་མེད་བསྡད་པ་ཅིག་གི་ད་ལྟ་གྲུབ་དེ་འདྲའི་ཅིག་གསུངས་བྱས། འོ་དེ་དང་ཆབས་ཅིག་དེའི་ཚེ་དེའི་དུས་བདག་ཏུ་ལྟ་མཁན་གྱི་གྲུབ་མཐའ་སྨྲ་བ་ཚོས་ཨེ་ནི་བཅོམ་ལྡན་འདས་ཀྱིས་བདག་མེད་པ་གསུངས་དུས་ཙང་ནས་ཅིག་ཏོག་ཙམ་ཆད་ལྟ་བའི་བཟོ་འདྲ་ཡ་མཚན་པོ་རུ་ཅིག་མཐོང་བྱས། ད་དེ་ལ་རིགས་པས་དགག་པ་རྒྱག་ཡག་རིགས་པའི་ལམ་ནས་ཅིག་དགག་པ་བྱ། རིགས་པའི་ལམ་ནས་དགག་པ་ཞེ་དྲག་བྱེད་ཐུབ་ཡག་མེད་པ་ཡིན་དུས་ཙང་ནས་ཨེ་ནི་ཅིག་གི་རྫུ་འཕྲུལ་རུབ་དེ་འདྲ་བསྟན་ནས་དེ་འདྲ་གི་ཐོག་ནས་ཨེ་ནི་ཆོ་འཕྲུལ་རྩི་ཡག་འདྲ་བྱུང་བ་ཡིན་པ་རེད། ཨེ་ནི་བཅོམ་ལྡན་འདས་ཀྱིས་འོ་ད་གང་ལྟར་རིགས་པའི་ལམ་ནས་ཕར་ཅིག་གི་ཕ་གི་ཞེ་ས་མ་ཞུས་ན་པའི་གསལ་བཤད་རུ་སྐྱོན་ཡག་དང་རྩོད་པ་རུ་སྐྱོན་ཡག་དེ་ད་ཁྱོན་ནས་ཕངས་པ་ཡོད་མ་རེད། ཨ་ནི་མུ་སྟེགས་པའི་རྫུ་འཕྲུལ་དེ་འདྲས་ད་བསྟན་ནས་ཡོང་དུས་ཙང་ནས་ཁོ་དེ་ག་རང་དེ་ལ་གཞིགས་པ་ཅིག་གིས་ཡང་ཅིག་རྫུ་འཕྲུལ་གྱི་ཆོ་འཕྲུལ་དེ་འདྲས་བསྟན་ནས། འོ་དེ་འདྲས་ཡིན་དུས་ཙང་ནས་གང་ཡིན་ན་མུ་སྟེགས་པའི་སྟོན་པ་དྲུག་ཟེར་རོ། དེ་འདྲས་ཀྱི་ད་གང་ལྟར་ཅིག་གི་མུ་སྟེགས་པའི་གོ་བ་དེ་འདྲས་ལ་ཡ་བདག་ཏུ་ལྟ་མཁན་གྱི་གོ་བ་དེ་འདྲས་རྫུ་འཕྲུལ་གྱི་ཐོག་ནས་ཚུར་འདྲེན་ཡོང་དུས་དེ་ཕར་འདུལ་ཡག་གི་ཨེ་ནི་ཆོ་འཕྲུལ་དེ་འདྲས་མང་པོ་བྱུང་བ་ཡིན་པ་རེད། འོ་དེ་འདྲའི་གི་ད་དུས་ཚིགས་དེ་ད་མ་གཞི་ལོ་རྩི་སྟངས་ལ་ཁོ་རེ་མི་འདྲ་མི་འདྲ་ཅིག་གི་ད་ཡོད་པ་ཡིན་དུས་ཏག་ཏག་ད་བཤད་ཐུབ་ཀྱི་མ་རེད་དེ། གང་ལྟར་ཡང་ཉིན་ང་རང་ཚོ་ད་ནམ་རྒྱུན་ཡོངས་གྲགས་ཨ་ནི་བོད་ཟླ་དང་པོའི་ད་ཚེས་ནང་དེ་ཨ་ནི་ཆོ་འཕྲུལ་ཟླ་བ་ཟེར་ནས་ཆོ་འཕྲུལ་ནང་དེ་ཚོའི་གྲས་ཀྱི་ལོ་རྒྱུས་དེ་བཤད་བསྡད་ཀྱི་ཡོད་རེད། ད་དེའི་ཅིག་གི་སྟོན་པའི་མཛད་པ་ཨ་ནི་རྗེས་སུ་དྲན་ཡག་གི་ཨ་ནི་ཆོ་འཕྲུལ་སྨོན་ལམ་ཟེར་ཡག་ཅིག་ཕལ་ཆེར་ད་རྗེ་རིན་པོ་ཆེ་གིས་ཕལ་ཆེར་ད་དེ་གཙོ་འདོན་ཞིག་གནང་ཡིན་པ་འདྲ། རྗེ་རིན་པོ་ཆེ་གི་མཛད་ཆེན་བཞིའི་ནང་གི་ཡ་གྱལ་ཅིག་ཟེར་ནས་ད་ནམ་རྒྱུན་གསུང་རྒྱུན་ཡོད་རེད། ཨོ་ད་ངས་འབྲས་ཆོས་འབྲས་ཆོས། ཡ་ཡ། ཨ་ནི། དེ་དང་བ་ད་འདུག་ཟེར་ནས་ཨ་ནི། ཆོ་འཕྲུལ་སྨོན་ལམ་ཆེན་མོ་ཚོ་ཚུགས་བསྡད་ཡ་དེ་ད་ཕལ་ཆེར་ལོ་600ཕྱིན་མེད་འགྲོ། ང་ཚོ་བཙན་བྱོལ་དུ་ཚུར་སླེབས་ནས་ཅིག་འགོ་སྟོད་ལོ་གཅིག་གཉིས་ཅིག་ཕལ་ཆེར་བྱུང་ཡོད་མ་རེད། དེ་ནས་ཨ་ནི། ཆོ་འཕྲུལ་སྨོན་ལམ་གྱི་ད་དུས་ཆེན་ང་ཚོ་དེ་རྡ་རམ་ས་ལ་ཚུགས་བསྡད་ཀྱི་ཡོད་རེད། ཨ་ནི་གདན་ས་ཚོ་ལ་ཚུགས་ཀྱི་ཡོད་རེད། འོ་འདུག་ཟེར་ནས་ཕྱིན་པ་རེད། ད་དེར་དེ་ད་ང་ཚོ་ཆོ་འཕྲུལ་སྨོན་ལམ་གྱི་ད་དུས་ཆེན་ཞིག་ཆགས་བྱས་འདུག་ས་རེད། ད་ཨ་ནི་སྨོན་ལམ་སྐབས་ལ་ཡ་ཨ་ནི་ཞོགས་ཀས་ཨ་ནི་གསུང་ར་ལ་ཡ། ད་ལྷ་ས་གསུང་ར་ལ་ཡ་ཨ་ནི་སྐྱེས་རབས་གསུང་ཡག་གི་ཕྱག་སྲོལ་ཡོད་རེད། ད་དེ་བཀའ་གདམས་གཞུང་དྲུག་ཟེར་དེ་རེད་ཤག་བསྟན་པ་སྔ་དར་ད་མཁན་སློབ་ཆོས་གསུམ་དེ་ཚོ་ནས་མར་བྱས། དེ་ནས་བར་སྐབས་ཉམས་ཆག་ཞེ་པོ་ཅིག་ཕྱིན་ནས་ཨ་ནི་ལོ་ཆེན་རིན་ཆེན་བཟང་པོ་ཨ་ནི་ཇོ་བོ་རྗེ་དེ་ཚོའི་སྐབས་ནས་ཡང་གཞི་ནས་ཅིག་འདུལ་བའི་བསྟན་པ་གཙོ་བོར་གྱུར་པའི་ཅིག་ཨ་ནི་ཡང་ལུང་རྟོགས་ཀྱི་བསྟན་པ་ཡང་ཅིག་སླར་གསོ་ཤུགས་ཆེན་པོ་ཅིག་བྱུང་བ་ཡིན་པ་རེད། དེ་ནས་མར་བསྟན་པ་ཕྱི་དར་ཟེར་བསྡད་ཀྱི་ཡོད་རེད། བྱས་ཙང་ད་བསྟན་པ་ཕྱི་དར་བརྩིས་བསྡད་ཡག་གི་ཇོ་བོ་རྗེའི་སྐབས་ནས་ཨ་ནི་རྩ་བ་ཇོ་བོས་མཛད་བཞག་པའི་ལམ་སྒྲོན་གྱི་ཅིག་གི་ཕ་གི་ལམ་སྒྲོན་རྩ་བ་ལ་བཞག་ནས་ཨ་ནི་ལམ་སྒྲོན་མར་བཤད་ཡོང་དུས་ཙང་ནས་ཨ་ནི་བཀའ་གདམས་གཞུང་པ་བ་བྱས་ནས་བཀའ་གདམས་གཞུང་དྲུག་ཨ་ནི་དད་པའི་གཞུང་སྐྱེས་ཚོམས་གཉིས། དེ་ནས་ག་ཡིན་ད། ཨ་ནི་གང་ལྟར་ས་རྒྱན་གཉིས། བྱང་ས་དང་མདོ་སྡེ་རྒྱན། ཧ་ལམ་ད། བྱང་ས་དེ་མདོ་སྡེ་རྒྱན་གྱི་འགྲེལ་པའི་བཟོ་འདྲ་ཞིག་འདུག་ག་ཐོགས་མེད་ཀྱིས་མཛད་བཞག་པའི་བྱང་ས། ཨ་ནི་བྱམས་ཆོས་སྡེ་ལྔ། ཨ་ནི་ག་སོགས་རེད་པ་གི་བྱང་སེམས་འཕགས་པ། ཨ་ནི་བྱམས་པ་མགོན་པོས་མཛད་བཞག་པའི་ཨ་ནི། འོ་འདི་ཨ་ནི་བྱམས་ཆོས་སྡེ་ལྔ་ཟེར་འདི་ནང་གི་ད་མདོ་སྡེ་རྒྱན། ཨ་ནི་བྱང་ས་བྱས་ས་རྒྱན་གཉིས། དེ་ནས་ད་ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་སྤྱི་དང་ལྷག་པར་སྟོང་ཉིད་ཀྱི་ལྟ་བ་གཏན་ལ་ཕབ་མཁན་ད་གཙོ་བོ་རུ་གཅིག་དེ་ཨ་ནི་བསླབ་སྤྱོད་གཉིས་གསུངས་པ་རེད། བསླབ་བཏུས་ཞི་བ་ལྷས་མཛད་བཞག་པའི་ད་བསླབ་བཏུས། བསླབ་བཏུས་ནང་ལ་ཡ་ཨ་ནི་གཅིག་གི་ཕ་གི་མི་དགྱེས་པ་དེ་ཏོག་ཙམ་ཡང་ཕར་ཁ་གསལ་གཏོང་ཡག་བསླབ་བཏུས་ནང་ལ་ཡ་རྒྱས་པོ་ཡོད་པ་དེ་མདོར་བསྡུས་པའི་ཚུལ་གྱིས་བསྟན་བཞག་ཅིག་གི་ཞི་བ་ལྷས་བསླབ་བཏུས་མཛད་པའི་རྗེས་ལ་ཡ་སྤྱོད་འཇུག་མཛད་བྱས། འོ་དེ་འདྲ་རེད། བྱས་ཙང་ཀ་བསླབ་བཏུས་དང་སྤྱོད་འཇུག་སྦྲགས་ནས་བསླབ་སྤྱོད་གཉིས་ཟེར་ནས་ད་གཞུང་གཉིས་བྱས། མདོར་ན་སྐྱེས་ཚོམས་གཉིས། ས་རྒྱན་གཉིས། ཨ་ནི་བསླབ་སྤྱོད་གཉིས་ཟེར་ནས་དེའི་ཐོག་བཀའ་གདམས་གཞུང་དྲུག་ཟེར་གྱི་ཡོད་རེད། ད་སངས་རྒྱས་པའི་ཅིག་སངས་རྒྱས་པའི་ཆོས་ག་ད་མར་འགྲེལ་བཤད། བཀའ་གདམས་གཞུང་དྲུག་མར་སྦྲགས་ནས་ཡག་པོ་ཅིག་བཤད་ན་ཨ་ནི་དངོས་གནས་ཅིག་སངས་རྒྱས་པའི་ཆོས་ལ་དཔེ་གཏིང་གི་གོ་བ་ཚུགས་ཡག་ཅིག་གི་སྤུས་དག་པོ་ཡོད་རེད། ད་དེ་ནས་ཨ་ནི་བཀའ་གདམས་ལམ་རིམ་པ་ཟེར་ན་ཡང་ཅིག་བསྟན་རིམ་ལ་སོགས་པ་ཨ་ནི་དགེ་ལུགས་ཆ་བཞག་ན་རྗེ་རིན་པོ་ཆེ་གིས་ཨ་ནི་ ལམ་རིམ་ཆེ་འབྲིང་། འོ་ད་ལམ་རིམ་ཆེ་འབྲིང་ཆུང་གསུམ་ད་དེའི་འགྲེལ་པ་ཡང་འགྲེལ་མང་པོ་ཞེ་པོ་ཡོང་གི་ཡོད་རེད། འོ་དེ་འདྲའི་གི་ད་ཅིག་ལམ་རིམ་ཆེ་ཆུང་ལྟ་བུའི་སྟེང་ནས་མར་གསུང་ཡག་དེ་ཨེ་ནི་བསྟན་རིམ་དེ་འདྲའི་གི་ཐོག་ནས་གསུང་ཡག་དེ་བཀའ་གདམས་ལམ་རིམ་པ། ཨེ་ནི་ལམ་རིམ་བསྡུས་བསྡུས་དེ་འདྲའི་གི་ཐོག་ནས་ཅིག་གསུངས་བཞག་དགེ་ལུགས་ཆ་བཞག་ན་ལམ་རིམ་བདེ་མྱུར་ལྟ་བུ་དེ་ཚོའི་གྲས་དེ་ད་བཀའ་གདམས་མན་ངག་པ་ཟེར་དེ་བས་ཆགས་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ད་སྟོན་པའི་ཨེ་ནི་དུས་ཆེན་ཁྱད་པར་ཅན་ལ་ཡང་ཨེ་ནི་སྟོན་པའི་བཀའ་དྲིན་རྗེས་སུ་དྲན་ཡག་ད། འོ་ཨེ་ནི་སྔོན་བྱུང་སྟོན་པའི་རྣམ་ཐར་རྗེས་འཇུག་གདུལ་བྱའི་ཉམས་ལེན་ཟེར་བྱས་ནས། ད་སྟོན་པ་རང་ཉིད་ཀྱི་ཨེ་ནི་མཛད་རྣམ་དེ་ཚོའི་གྲས་ཨེ་ནི་ཉན་བཤད་བྱས་ནས་ཨེ་ནི་མཛད་རྣམ་གྱི་རྣམ་པར་ཐར་པ་ལ་རྗེས་སུ་སློབ་ཡག་ཅིག་འོ་དེ་འདྲ་གི་ད་ཕྱག་སྲོལ་བྱས་ནས་སྐྱེས་རབས་34་དེ་གསུང་ཡག་ཅིག་གི་ལུགས་སྲོལ་འདུག་ས་རེད། ད་ལྟ་དེ་ད་ཁ་ས་ཁ་ཉིན་ཁྱེད་རང་ཚོས་སྐྱེས་རབས་33་བར་དུ་གྲུབ་པ་རེད་པས། སྐྱེས་རབས་33་པ། ད་དེ་རིང་ཐ་མ་དེ་རེད་ཤག་ད་ལྟ་དེ་དགེ་བ་དག་ནི་བསྐུལ་མ་བཏབ་ཀྱང་མ་གོམས་པའི་ཕྱིར། གང་ཡིན་ན་ད་དེ་ཚིག་དེ་ཏག་ཏག་ཡིན་ན་མིན་ན་མི་ཤེས་ཏེ་སྡིག་པ་མི་བྱེད་དོ་ཟེར། དེ་ཡང་འདི་ལྟར། འོ་ངས་དེ་དྲིས་པས་ནི་བཀའ་གདམས་གཞུང་དྲུག་ཆ་ཚང་བཤད་ལུང་ཞུས་ཡོད་རེད། ཁ་ས་ཅིག་དེ་བྱང་ཆུབ་སྡེ་ལྔ། མངོན་རྟོགས་རྒྱན་གླེང་མོལ་བྱེད་དགོས་དུས་ནས་ཞུས་པ་རེད། ཨ་ནི་བྱམས་ཆོས་ལྷག་མ་དེ་ཡི་དེ་རྒན་རིག་འཛིན་བསྟན་པ་ཡིན་པ་ཡོད། དེའི་སྐུ་མདུན་ནས་ངས་ཆ་ཚང་ཐོབ། ད་དེ་ནས་བྱང་ས་དང་བསླབ་སྤྱོད་གཉིས་པོ་དེ་བསླབ་སྤྱོད་རུ་རེད། དེ་ཡང་ད་ག་སོ་བསྐྱེད་རྫོགས་གཉིས་པོ་དེ་ཁྲི་ཟུར་རིན་པོ་ཆེ་ད་ཁྲི་ཟུར་རིན་པོ་ཆེ་རེད། རིན་པོ་ཆེ་སྐུ་མདུན་ནས་ངས་དེ་ཐོབ། བྱས། ཨ་ནི་བསླབ་བཏུས་ཕལ་ཆེར་མཁན་པོ་ཀུན་དགའ་དབང་ཕྱུག་ཡིན་པ་ཡོད། འཇུག་པ་རང་འགྲེལ་དང་བསླབ་བཏུས་མཁན་པོ་ཀུན་དགའ་དབང་ཕྱུག་གི་རྩ་ནས་ཐོབ། ཨ་ནི་སྤྱོད་འཇུག་ཨ་ནི་ཁུ་ནུ་བླ་མ་རིན་པོ་ཆེ་བསྟན་འཛིན་རྒྱལ་མཚན་སྐུ་མདུན་ནས་ཐོབ་བྱས། མདོར་ན་བཀའ་གདམས་གཞུང་དྲུག་ཆ་ཚང་ནས་བཤད་ལུང་རྩོལ་བ་ཆེན་པོ་བྱས་བྱས་བཤད་ལུང་དེ་ཆ་ཚང་ཐོབ་བསྡད་ཡོད། འདི་གལ་ཆེན་པོ་རེད་ཤག་བཀའ་གདམས་གཞུང་དྲུག་དེ་དེ། ཨ་ནི་མདོ་སྡེ་རྒྱན་བཤད་ཡོང་དུས་ཙང་ནས་ཕར་ཞིབ་ཚགས་རུ་བཏང་པ་ཡིན་ན་ཨ་ནི་རྒྱུད་བླ་མའི་འགྲེལ་བ་སླེབས་ཡོང་གི་ཡོད་རེད། མངོན་རྟོགས་རྒྱན་འགྲེལ་བ་སླེབས་ཡོང་གི་ཡོད་རེད། ཨ་ནི་གང་ལྟར་རྗེ་རྣམ་གཉིས་བྱས་ནས་གང་ལྟར་ཅིག་བྱམས་ཆོས་སྡེ་ལྔ་ཆ་ཚང་ལོག་མ་གཏོགས་གུང་འགྲེལ་ཡོང་མཁན་ཅིག་འདུག་ག་ད་དེ་འདྲ་རེད། བྱས་ནས་ད་འོ་དེ། དེ་ཡང་འདི་ལྟར་བྱང་ཆུབ་སེམས་དཔའ་ནགས་ཚལ་ཞིག་ན་བྱ་ཤིང་རྟ་མོ་འདབ་གཤོག་སྡུག་གུ་རྣམ་པ་སྣ་ཚོགས་དང་ལྡན་པ་ཞིག་ཏུ་གྱུར་ཅིང་གནས་སོ་ཞེས་གྲག་གོ། སྙིང་རྗེ་ལ་གོམས་པས་དེ་བསྡད་པའི་གནས་སྐབས་ན་བྱ་ཤིང་རྟ་མོའི་འཚོ་བ་སྲོག་ཆགས་གསོད་པའི་སྐྱོན་ཅན་ནི་མི་བྱེད་དོ། ཏེ། འོ་ན་ཨེ་ནི་ནགས་ཀྱི་གསེབ་ལ་ཡོད་བསྡད་པའི་བྱ་དེ་གིས་ཨེ་ནི་འབུ་ཟ་དེ་འདྲ་མ་བྱེད་པ་བྱས་ཤིག་ཡིན་དུས་ཨེ་ནི་ལྗོན་ཤིང་ལྡུམ་བུའི་མྱུ་གུ་རབ་ཏུ་གསར། མེ་ཏོག་བསུང་ཞིམ་ཁུ་བས་རབ་བསྒོས་པ། རོ་དང་དྲི་བསུང་ཁ་དོག་སྣ་ཚོགས་ཀྱི། ཤིང་ཏོག་རྣམས་ཀྱིས་འཚོ་བ་ཆོག་པར་འཛིན། ཤིང་ཏོག་རྣམས་ཀྱིས་འཚོ་བ་ཆོག་པར་འཛིན། ཇི་ལྟར་རིགས་པར་གཞན་ལ་ཆོས་ཀྱང་འཆད། ཕོངས་པ་རྣམས་ལ་ཅི་ནུས་ཕན་ཡང་འདོགས། ངན་པ་རྣམས་ཀྱང་མི་རིགས་པ་ལས་ལྡོག། གཞན་གྱི་དོན་སྤྱོད་རབ་ཏུ་གསལ་བར་སྟོན། འོ་ད་འདི་གིས། བཅོམ་ལྡན་འདས་ད་སྐུ་ཚེ་སྔོན་མ་མང་པོ་ཅིག་སྔོན་ལ་ཡ་ད་གང་ལྟར་ཅིག་མ་དག་པའི་སྐྱེ་བ་ཞུ་དགོས་རེད་པས། ད་དེ་འདྲ་ཅིག་དུད་འགྲོ་ཅིག་བྱ་རི་དྭགས་དེ་འདྲས་ལ་ཕུལ་མཁན་ད་སྐབས་རེ་བསམ་བཞིན་དུ་མི་སྲིད་པ་བཟུང་བའི་ཡོང་གི་རེད། སྐབས་རེ་ད་སྔོན་ཅིག་ཨ་ནི་འཁོར་བ་འཕེན་བྱེད་ཀྱི་ལས་བསགས་ནས་ཡོད་བསྡད་པ་དེ་འདྲས་ཀྱི་ཐོག་ནས་སྐྱེ་བ་ལེན་ཡ་ཕལ་ཆེར་ཡོང་གི་རེད། འོ་ད་འདི་གིས་ང་ཚོ་ཡང་དམིགས་བསལ་གོ་ཡག་ག་རེ་འདུག་ལབ་ན། སངས་རྒྱས་པའི་ཆོས་འདི་ཅིག་འཇིག་རྟེན་བཀོད་པ་པོའི་དཀོན་མཆོག་གིས་མར་གསུངས་བཞག་པ་ཞིག་མིན་པ་བྱས། སངས་རྒྱས་པའི་ཆོས་འདི་སངས་རྒྱས་བཅོམ་ལྡན་འདས་ཁོ་རང་རང་ཉིད་ཀྱང་ང་རང་ཚོ་ནང་བཞིན་གྱི་ཐ་མལ་པའི་གནས་སྐབས་ཅིག་ཡོད་པ་ཅིག་དེ་ཐ་མལ་པའི་གནས་སྐབས་ཅིག་གི་སྔོན་དུ་སོང་བསྡད་མཁན་ཅིག་ཡིན་པ་རེད། སངས་རྒྱས་བཅོམ་ལྡན་འདས་ཟེར་ན་དང་པོ་ཉིད་ནས་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་འཇིག་རྟེན་བཀོད་པ་པོ་ལྟ་བུ་མིན་པ་བྱས། ང་རང་ཚོ་ནང་བཞིན་གྱི་སེམས་ཅན་ཐ་མལ་པ་ཅིག་ཨེ་ད་ཅིག་གི་སྐྱེ་གནས་བཟང་ངན་འདྲ་མི་འདྲ་དེ་འདྲ་ད་སྐུ་སྐྱེ་བཞེས་ནས། དེ་དག་གི་སྐབས་ལ་ཡིན་ན་ཡང་ཨེ་ནི་ད་ཡུན་རིང་པོ་ཅིག་གི་སྔོན་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས། ཨེ་ནི། རིན་ཆེན་ཕྲེང་བའི་ནང་ལ་གསུངས་པ་ནང་བཞིན་ས་དང་ཆུ་དང་མེ་དང་རླུང་། སྨན་དང་བཀོད་པའི་ཤིང་བཞིན་དུ། རྟག་ཏུ་སེམས་ཅན་ཐམས་ཅད་ཀྱི། རང་དགར་འགག་མེད་སྤྱད་བྱར་ཤོག། སེམས་ཅན་རྣམས་ལ་སྲོག་གཞན། བདག་ལ་དེ་དག་སྡིག་མེད་ཅིང་། བཀའ་སྩལ་སོ། བདག་ལ་དེ་དག་ཆེས་མ་ཤོག། བདག་ལ་དེ་དག་སྡིག་མེད་ཅིང་། བདག་གིས་མ་ལུས་དེར་མི་ཤོག། ཇི་སྲིད་སེམས་ཅན་འགའ་ཞིག་ཀྱང་། གང་དུ་མ་གྲོལ་དེ་སྲིད་དུ། དེ་ཕྱིར་བླ་ན་མེད་པའི་བྱང་ཆུབ་ཐོབ་ཀྱང་གནས་གྱུར་ཅིག་ཟེར་ནས་དབུ་མ་རིན་ཆེན་ཕྲེང་བའི་ནང་ལ་ཡང་གསུངས་པ་ནང་བཞིན་ཅིག་གིས་ད་ཉམས་བཞེས་མཛད་ནས་གནང་བ་ཡིན་དུས་ཙང་ནས། ཨོ་དེ་འདྲ་གི་ཨེ་ནི་སྐུ་ཚེ་མང་པོའི་རིང་ལ་ཨོ་ཅིག་མ་དག་པའི་སྐྱེ་བ་དེ་འདྲ་ཡིན་ཞེས། ཡང་དག་པའི་སྐྱེ་བ་དེ་འདྲ་ཡིན་ཞེས། ག་ད་སྐྱེ་བ་དེ་ཚོའི་སྐབས་ལ་ཡ་མི་བྱང་ཆུབ་སེམས་མཆོག་བྱང་ཆུབ་ཏུ་སེམས་བསྐྱེད་པའི་སེམས་བསྐྱེད་དེས་ཟིན་པའི་ཐོག་ནས་ཨེ་ནི་ཁོད་ཕག་གི་དཔེར་ན་བྱ་བྱིའུ་ལ་འཁྲུངས་ཐུབ་པའི་ཁ་ཐུག་ལས་ཁོ་རང་ཁོད་ཕག་གི་ག་ཚོད་ཐུབ་ཐུབ་ཀྱི་གཞན་ལ་ཡ་ཕན་བཏགས། རང་དང་རིགས་མཐུན་པའི་བྱ་རིགས་ཚོ་དང་དེ་དང་དེ་འདྲ་བའི་ཅིག་དུད་འགྲོ་ཚོ་ལ་ཕན་བཏགས་གནོད་པ་མ་སྐྱེལ་ཡ་དེ་འདྲ་ཅིག་ད་གནང་གི་ཡོད་པ་རེད། འོ་ད་དེ་གསུང་གི་འདུག་བ་སྟེ། སེམས་དཔའ་ཆེན་པོ་དེས་ནགས་ཚལ་དེ་ན་འཁོད་པའི་སེམས་ཅན་མང་པོ་རྣམས་ཡོངས་སུ་བསྐྱངས་པས་དེ་དག་སློབ་དཔོན་དང་བཅས་པ་བཞིན། གཉེན་བཤེས་དང་བཅས་པ་བཞིན། སྨན་པ་དང་བཅས་པ་བཞིན། རྒྱལ་པོ་རྗེས་གཤིན་པས་བསྐྱངས་པ་བཞིན་དུ་བདེ་བར་བྱས་སོ། དེ་ནས་རེ་ཞིག་ཅིག་སེམས་དཔའ་ཆེན་པོ་དེ་བས་བསོད་ནམས་སྙིང་བརྩེ་བའི་ཕྱིར་ནགས་ཚལ་གྱི་ནང་ནས་རྒྱུ་ཞིང་སོང་སོང་བ་ལས་ནགས་ཚལ་ཕྱོགས་གཅིག་ན་སེང་གེ་ཞིག་ནད་དྲག་པོས་བཏབ་སྟེ། མདའ་དུག་ཅན་གྱིས་བཏབ་པ་བཞིན་དུ་འགྲེ་ལྡོག་ཅིང་རེ་བ་རྣམས་ཀྱིས་རྡུལ་གྱིས་གོས་ཤིང་དྲི་མ་ཅན་དུ་གྱུར་པ་འཛིངས་པ་ཞིག་སྙིང་རྗེས་བསྐུལ་ནས་དེའི་དྲུང་དུ་འོངས་ཏེ་དྲིས་པ། རི་དྭགས་ཀྱི་རྒྱལ་པོ་ལུས་རབ་ཏུ་མི་བདེ་བ་འདྲ་ན་འདི་ཅི་ཉེས། ཟེར་ནས། ད་སེང་གེ་ཅིག་རྒས་ཤིང་འཁོགས་ནས། ད་ང་ཚོ་ནམ་རྒྱུན་འདམ་སེང་དེ་ཚོ་དེ་འདྲ་འདུག་ག་པས་གཟུགས་པོ་པའི་སྟོབས་ཡོད་པའི་ཁ་ཐུག་ལ་པས་རི་དྭགས་ཀྱི་རྒྱལ་པོ་ཟེར་ནས་བཤད་སྲོལ་ཡོད་པ་ནང་བཞིན་རེད། ཨ་ནི་གཞུག་གུ་སེང་གེ་པའི་ག་བུ་ཆགས་ག་བུ་ག་བུ་ཆགས་ཡོད་དུས་ཙང་ནས་ཨ་ནི་སེང་གེ་པའི་ཅིག་འོ་མོ་དང་དེ་ཚོའི་གྲས་ཀྱི་ཐུབ་ཚོད་བཤད་ས་རུ་ཅིག་ང་ཚོ་ནམ་རྒྱུན་མཐོང་བསྡད་ཀྱི་འདུག་ག་བྱས་ཙང་འོ་ད་དེ་འདྲ་ཅིག་རེད་ཤག་དེ། བྱས་ནས་གླང་པོ་དག་ལ་དྲེགས་པས་བརྒྱལ་དྲགས་སམ། རབ་ཏུ་མགྱོགས་པའི་རི་དྭགས་སྙེགས་དྲགས་སམ། མཆོངས་པ་དྲག་པས་འདི་ལྟར་ཁྱོད་གནས་དམ། རྔོན་པ་དག་གིས་མདའ་འཕངས་གནས་གྱུར་ཏམ། བསྟན་དུ་རུང་ན་ཁྱོད་ཀྱིས་འདི་སྨྲོས་ཤིག་ཟེར་ནས་ཨེ་ནི་འོ། དེ་བ་དེ་བྱིའུ་འདི་གིས་ད་བྱ་ཤོར་བས་འོ་དེ་གིས་ཨེ་ནི་སེང་གེ་ད་ག་བུ་ཆགས་ནས་པས་ཅིག་གཟུགས་ཡར་ལངས་མ་ཐུབ་པ་བྱས་སྐྱོ་བོ་ཞེ་པོ་ཅིག་ཡོད་དེ་ངས་འདི་ཨེ་ནི་ཐུགས་དགའ་ཚོར་རེད། ད་ཤ་ཚ་རུ་ཞེ་པོ་ཅིག་ཐོག་ནས་ཨེ་ནི་བཀའ་འདྲི་གནང་བ་རེད། ཨེ་ནི་ཅིག་གཞན་དག་གིས་གནོད་པ་སྐྱེལ་རེ་བཟོ་རོགས་ཅིག་ཡང་ན་ཅིག་གིས་རྔོན་པ་དེ་འདྲས་ཀྱིས། ཁྱེད་རང་ཚོ་མགོ་འཁྱག་འདུག་འཁྱག་མི་འདུག་མགོ་འཁྱག་འདུག་གས། ད་འདུག་བྱ་འོང་བསམ་གི་སྟེ། ང་ཚོ་ཟན་འདི་ཡང་ཁེ་ཕན་གཅིག་འདི་ཡོད་རེད། ག་རེ་བྱེད་བྱ་ཡོད་རེད་ཁོ། མགོ་ལ་ཟན་གོན་དགོས། ང་གཅིག་པོ་མིན་པ་བྱས། ངའི་རོགས་པ་རོགས་པ་ཤོག་ཤོག་རོགས་པ་ཝེ། ང་ཡ་འདུག་སྐྱེས་པ་ཡི་གེ་ལོ་གཅིག་ཅིག་རྡོ་རྗེ་གླིང་ལ་ཡ་ཡི་གེ་ཆོས་འབྲེལ་བྱས་བྱས་ལྷགས་པ་ཚ་པོ་ཞེ་པོ་ཅིག་གི་གྲང་མོ་ཞེ་པོ་ཅིག་འདུག་དེ་དུས་འབུ་དཀར་རིན་པོ་ཆེ་ཡོད་རེད། ཨེ་ནི་འབུ་དཀར་རིན་པོ་ཆེ་དབུ་སྐྲ་ཞྭ་འགྲོ་བྱས་དབུ་དམར་པོ་རེ་ཆགས་ཏེ་ཤག་ཨེ་ནི་མཁན་པོ་དབུ་དམར་པོ་ཅིག་ཡོད་རེད་ཁོང་འདུག་ཨེ་ནི་ལྷགས་པ་ཚ་པོ་ཞེ་པོ་ཅིག་གི་ཨེ་ནི་ངས་ད་ལྷགས་པ་ཚ་པོ་ཞེ་པོ་ཅིག་འདུག་ཨེ་ནི་ཟན་མགོ་ལ་གོན་མགོ་ཐུམ་བརྒྱབ་ན་ཡག་ག་ཟེར་ནས་ངས་མགོ་ཐུམ་བརྒྱབ་པ་རེད། ཨེ་ནི་ཁྱེད་རང་ཚོ་མགོ་ཐུམ་བརྒྱབ་བྱས་པས་ནི་འབུ་དཀར་རིན་པོ་ཆེ་དང་ཁོ་གཉིས་སྤྲོ་ཐག་ཆོད་བྱས་སྐྱོ་པོ་སྐྱོ་པོ་ཡ་མགོ་ཐུམ་བརྒྱབ་བྱས་བཞུགས་སོང་། བྱས་ཙང་ཀ་འོ་དེ་འདྲ་ཡིན་དུས། གྲྭ་ཆས་ཡོད་མཁན་ཚོ་དེ་འདྲ་བྱས་ཡོད་རེད། ད་གཞན་ཁྱེད་རང་ཚོ་བྱས་ཀྱི་མི་འདུག་མགོ་ལ་སྐྲ་ཡོད་ན་ཨོ་ཟེར་ཏེ་མགོ་ལ་སྐྲ་མེད་མཁན་ཚོ་ཨེ་ནི་བས་ད་ཆག་སྒོ་རང་རེད་ད། འདུག་བྱེད་འདུག་བྱེད་འདུག་བྱེད་བ་འདུག་འདུག་བྱེད་ཤག་གནས་བརྟན་སྒོམ་ཆེན་པ་ཞིག་ཡིན་མདོག་མདོག་ཅིག་འདུག་ཞུ་ཨ་ཡག་པོ་བྱས་བྱས། འོ་འདུག་སེ་རེད། བྱས་ཙང་འོ་ཨེ་ནི་སེང་གེ་དེ་ལ་ཡང་བཀའ་འདྲི་གནང་བྱས། ཨོ་ག་འདྲ་བྱས་སོང་ལབ་དུས་ཨེ་ནི་སེང་གེ་དེ་གིས་སེང་གེ་སྨད་བསྡད་པ་དེ་གིས། འདི་ལ་ཅི་ལྟར་བྱས་ན་རུང་བའང་སྨྲོས། བདག་གི་གྲོགས་བྱར་རུང་བའི་མཐུ་ཡོད་ན། བདེ་བར་འདི་སྒྲུབ་ཁྱོད་ཀྱང་གསོད་པར་བྱ། ད་ཨེ་ནི་བྱིའུ་བྱ་གཅིག་ལ་ཡ་འཁྲུངས་བྱས་ཡོད་རེད། ད་ཁ་ཐུག་ཏུ་སྐྱོ་བོ་རེད་བ། ད་ཤིང་རྟ་མོ་ས་ཆ་ཆ་ག་ཤིང་རྟ་མོའི་འཚོ་བ་བ་དེ་ནི་ད་ག་ད་ནགས་ཚལ་ཡོད་དེ་བ་ཞིག་ཅིག་ད་སེང་གེ་ནད་པ་དེ་ལ་ཡ་ད་ངས་ག་རེ་རོགས་རམ་བྱེད་ཐུབ་ཡ་འདུག་ག་ཅིག་ཁྱོད་རང་ཅིག་ཕན་ཐོགས་རོགས་ག་རེ་བྱེད་ཐུབ་ཡ་འདུག་ག་ཅེས་གསུངས་པ་རེད། ཨེ་ནི་སེང་གེས་སྨྲས་པ། བྱ་ཡི་ནང་ནས་མཆོག་ཏུ་གྱུར་པ་ལེགས་སོ། བདག་འདི་ལྟར་མི་བདེ་བར་གྱུར་པ་ནི་རྩལ་དྲག་པ་ལས་བྱུང་བའང་མ་ལགས། རྔོན་པའི་མདས་ཕོག་སྟེ་གནས་པའང་མ་ལགས་ཏེ། རུས་པའི་ཚལ་པ་འདི་འདྲ་བ་ཞིག་གྲེ་བར་ཟུག་སྟེ། ནང་དུ་མིད་དུའང་མི་རུང་། ཕྱིར་དབྱུང་དུའང་མི་རུང་སྟེ། ཟུག་རྔུས་ཟུག་པ་བཞིན་དུ་བདག་རབ་ཏུ་སྡུག་བསྔལ་ཞིང་མཆིས་ན། དེ་བས་ན་བདག་ཇི་ལྟར་བགྱིའོ། གྲོགས་པོ་དག་གིས་བགྱི་བའི་དུས་ལ་བབ་ཀྱིས་ཇི་ལྟར་མཁྱེན་པར་བདག་བདེ་བར་མཛད་དུ་གསོལ། ཨེ་ནི་སེང་གེ་དེ་གིས་ཨེ་ནི་ང་ཅིག་གཡང་ལ་ཟ་རེ་བཟོ་རོ། ཡང་ཅིག་གཞན་དག་གིས་གནོད་པ་སྐྱེལ་རེ་བཟོ་རོ་གང་ཡང་མེད། ཁོ་རང་གིས་ཅིག་ད་སེམས་ཅན་གྱི་སྲོག་ཆགས་ཟ་གི་རེད་བ། སྲོག་ཆགས་ཟས་ནས་ཨེ་ནི་སྲོག་ཆགས་ཀྱི་རུས་པ་ཅིག་ཨེ་ནི་གྲེ་བའི་ནང་ལ་ཟུག་བྱས། དེ་ཡར་ལས་མ་ཐོན་པ་བྱས། མར་ལས་མ་ཕྱིན་པ་བྱས། ཨོ་དེ་འདྲས་ཀྱི་ད་བའི་དཀའ་ངལ་འཕྲད་སོང་ཞེས་དེ་ཞུས་པ་རེད། ཇི་ལྟར་བགྱི་བ། གྲོགས་པོ་དག་གིས་བགྱི་བའི་དུས་ལ་བབ་ཀྱིས་ཇི་ལྟར་མཁྱེན་པར་བདག་ལ་བདེ་བར་མཛད་དུ་གསོལ། དེ་ནས་བྱང་ཆུབ་སེམས་དཔའ་སེམས་རྣོ་བས་ཟུག་རྔུ་དབྱུང་བའི་ཐབས་བསམས་ཏེ། དེའི་ཁ་དགག་ཏུ་རུང་བའི་ཤིང་ཞིག་བླངས་ནས་སེང་གེ་དེ་ལ་ཁྱོད་ཀྱིས་ཅི་ནུས་སུ་ཁ་ལེགས་པར་གདོང་ཞིག་ཅེས་སྨྲས་པ་དང་། དེས་ཀྱང་དེ་བཞིན་དུ་བྱས་སོ། དེ་ནས་བྱང་ཆུབ་སེམས་དཔས་ཤིང་དེ་དེའི་སོ་བར་དུ་ལེགས་པར་བཅུག་ནས་དེའི་གྲེ་བར་ཞུགས་ཏེ། བྱ་དེ་གྲུང་པོ་རེད་འདུག་བ། ངས་ད་ག་ཚོད་དེ་སེང་གེ་ཡར་ཁ་གདངས་བྱས་སྡོད་ཨ། ཨེ་ནི་ངས་མར་ཅིག་རུས་ཁོག་དེ་བཀོག་ཐུབ་ཡ་བྱས་ཀྱི་ལབ་ན་ཡང་སེང་གེ་སེམས་ཡང་ཅིག་ཁ་བཙུམ་ཞིང་ཉེན་ཁ་ཡོད་རེད། བྱས་ཙང་སེང་གེ་ཁའི་ནང་བླུག་ཡ་ཅིག་གི་ཤིང་ཅིག་ཁོང་གིས་བཙལ་ནས་སྔོན་ལ་ཤིང་དེ་སེང་གེ་ཁའི་ནང་ལ་ཡར་བླུགས། ཨེ་ནི་ཁ་བཙུམ་ཡ་མེད་པ་བཟོས། ཨེ་ནི་ཁ་འདུག་སེ་བཏང་བྱས་བསྡད་ཀྱི་རེད་བ། ཨེ་ནི་བྱ་དེ་སེང་གེ་ཁའི་ནང་ལ་མར་འཛུལ་བྱས་དེ་ཡིན་པ་རེད་དེ། དེས་ཀྱང་དེ་བཞིན་དུ་བྱས་སོ། དེ་ནས་བྱང་ཆུབ་སེམས་དཔས་ཤིང་དེ་དེའི་སོའི་བར་དུ་ལེགས་པར་བཅུག་ནས་དེའི་གྲེ་བར་ཞུགས་ནས་རུས་པའི་ཚལ་པ་སེ་ཀར་ཟུག་པ་དེའི་རྩེ་མོ་གཅིག་ཆུས་བསྐུལ་ཏེ་ལྷོད་པར་བྱས་ནས་རྩེ་མོ་གཅིག་ནས་བཟུང་སྟེ་ཕྱུང་ནས་ཕྱིར་འབྱུང་བའི་ཚེའང་དེའི་ཁ་བཀག་པའི་ཤིང་དེའང་ཕྱུང་སྟེ་བོར་རོ། ཤི་རུ་ནུས་པ་ཚེ་རབས་བརྒྱར་གོམས་པས་མ་གོམས་པ་ཡང་ཇི་ལྟར་བདེ་བྱུང་བ་རབ་ཏུ་གོམས་ཤིང་མཁས་པའི་སྨན་པས་ཀྱང་རབ་ཏུ་བསྒྲིམས་ཀྱང་ཟུག་རྔུ་དེ་མེད་ཅིང་ཟུག་རྔུ་ཕྱུང་ནས་དེ་མ་ཐག་ཏུ་ནི། ཟུག་རྔུ་ཕྱུང་ནས་དེ་མ་ཐག་ཏུ་ནི་དེ་ཡི་སྡུག་བསྔལ་མྱ་ངན་མེད་པར་བྱེད། ཟུག་རྔུ་ཕྱུང་ནས་ཇི་ལྟར་བདེ་དགའ་བ། ཟུག་རྔུ་ཕྱུང་ནས་དེ་ལྟར་བདེ་དགར་འགྱུར། སྐྱེ་བོ་དམ་པ་རྣམས་ནི་ཆོས་ཉིད་ཀྱིས་དེ་ལྟར་ཡིན་ཏེ། སྐྱེ་བོ་དམ་པས་གཞན་གྱི་བདེ་སྒྲུབ་བསམ། སྡུག་བསྔལ་བཟློག་ནའང་དེ་དང་མཚུངས་པར་ནི། བདེ་དང་སྡུག་བསྔལ་རབ་ཏུ་མྱོང་བར་འགྱུར། རང་གི་བདེ་བ་བསྒྲུབས་ཀྱང་དེ་ལྟར་མིན། སེམས་དཔའ་ཆེན་པོ་དེས་དེ་ལྟར་དེའི་སྡུག་བསྔལ་ཕྱོགས་བྱས་ནས་སེམས་རབ་ཏུ་དགའ་བར་གྱུར་ཏེ་སེང་གེ་དེ་ལ་གར་འགྲོ་བ་བརྡ་སྤྲད་ནས་དེས་ཀྱང་དགའ་བར་བྱས་ཏེ་གང་དགའ་བར་སོང་ངོ་། དེ་ནས་རེ་ཞིག་གི་ཅིག་བྱ་ཤིང་རྟ་མོ་བདེ་བའི་འདབ་གཤོག་སྡུག་གུ་རབ་ཏུ་འཕྱར་ནས་འཕུར་ཏེ་འཁྱམ་དུ་སོང་བ་ལས་ཁ་ཟས་ཟ་རུ་རུང་བ་དེ་ལྟ་བུ་མ་རྙེད་དེ། བྲུ་བ་ཚ་བས་གདུང་བ་དང་སེང་གེ་དེ་ཡང་རི་དྭགས་གཞོན་ནུ་གསོས་མ་ཐག་པའི་ཤ་ནི་ཟ། ཁ་དང་སྡེར་མོ་དང་རལ་པའི་རྩེ་མོ་རྣམས་ནི་དེའི་ཁྲག་གིས་སྦགས་པའི་སྟོན་ཀའི་སྤྲིན་གྱི་དུམ་བུ་མཚམས་ཀྱི་དུས་ལ་བབ་པའི་མདོག་འདྲ་བ་འདུག་པ་མཐོང་སྟེ། ཕན་པ་བྱེད་བྱ་དེ་ལ་ནི་མི་སློང་བའི་ཚིག་འབྲུ་ངན་པ་བརྗོད་མ་ནུས། འཇིགས་མེད་ཡིན་ཡང་དེ་ཡི་ངོ་ཚ་ནི། དེ་ཚེ་མི་མོ་བརྟུལ་ཞུགས་ལེན་དུ་འཇུག་གོ། འོན་ཀྱང་དགོས་པའི་དབང་གིས་ངོ་ཚ་བཏང་། དེ་ཡི་མིག་སྔར་བབ་པར་ཉེ་བར་འོང་བ་བདག་ཉིད་ངན་པ་དེ་ནི་དེས་མཐོང་ཡང་། མགྲོན་བྱས་ཚིག་གིས་ཀྱང་དེ་ལ་ཡོངས་མ་བརྗོད། མདོ་ལས་དུད་འགྲོ་ས་བོན་བཏབ་པ་བཞིན། མེ་མེད་ཐལ་བ་དག་ལ་ཟག་པ་བཞིན། འབྲས་བུ་མེད་པའི་དུས་ན་ཅི་ལ་ཕན་བཏགས། དྲི་མེད་པའི་དུས་མེད་དོ། ཞེས་པ་དེ་ནི་བྱང་ཆུབ་སེམས་དཔའི་བསམ་པ། འདིས་ནི་བདག་གོར་མ་ཆག་པར་ངོ་མ་ཤེས་སོ་སྙམ་པ་ནི་དོགས་ཤིང་འཛེམ་པ་མེད་པར་དེའི་དྲུང་དུ་འོངས་ནས་མགྲོན་གསར་དུ་འོང་བའི་ཚུལ་གྱིས་ཤིས་པ་ཆེད་དུ་སློང་མོ་ལྟ་བུ། རི་དྭགས་རྒྱལ་པོ་བདུད་བཙན་གྱི་རུ་བདུད་བཙན་ཆེན་པོའི་ཉེས་པ་ལས་ཕུང་བ་བཙལ། ཅུང་ཟད་ཟད་ཁྱོད་ཀྱིས་མི་བསོད་ནམས་དྲག་པོ་བྱུང་བ་དེ་དག་ཞི་བར་སྤྱོད་པ་དང་སེང་གེ་འཇམ་པོས་བླངས་ཀྱང་སེང་གེ་དེ་ཁྲོ་བ་དང་སེར་སྣ་ལ་གོམས་པའི་ཡ་རབས་ཀྱི་ཚུལ་ནི་མེད། མིག་གཉིས་ཁྲོས་པས་མེ་འབར་བའི་སེར་པོར་གྱུར་པ་བཟློག་ནས་སེ་གོལ་བཞིན་དུ་བྱང་ཆུབ་སེམས་དཔའ་ལ་གཏད་དེ་སྨྲས་པ། ཀྭ་ཡེ་ཁྱོད་ཅུང་ཞིག་ལྟོས་ཤིག་པའི་ཉེས་བྱས་ལས་ང་བག་མེད་པར་རི་དྭགས་རྣམ་པར་གཡོ་བ་ས། ང་ཡི་ཁར་ནི་དེ་སོང་ནི་མི་གསོད་པ་དེ་ཉིད་ནས་བྱིན་འོན་ཀྱང་ང་ལ་གཉིད་ལྟ་བུ་གསུངས་པ་དེ་དག་སློང་མོ་འདེབས་པ་ནི་མི་སྲོག་གི་སྐྱོ་བར་ཁྱོད་གྱུར་ཏམ། འཇིག་རྟེན་ཕ་རོལ་ལྟ་བར་འདོད། དེ་ནས་གཞོན་སེམས་དཔས་དེ་ཚིག་རྩུབ་པོ་སླར་བཟློག་པ་དེས་ངོ་ཚ་བར་གྱུར་ཏེ། དེ་ཉིད་ནས་ནམ་མཁའ་ལ་བོ་དེ་མ་འདབ་མ་བརྡབས་པའི་གཤོག་སྒྲས་ངེད་ཅག་ནི་བྱ་བ་ཡིན་པས་ཅི་ཡང་། ངེད་ཅག་ནི། ངེད་ཅག་ནི་བྱ་ཡིན་པས་ཅི་ཡང་བྱར་མེད་དོ་ཞེས་བྱ་བའི་ཚུལ་གྱིས་སྟན་ནས་ལངས་ཏེ་སོང་། དེ་ནས་ནགས་ཚལ་གྱི་ལྷ་ཞིག་དེས་དེ་ལ་བརྙས་ཐབས་བྱས་པས་དེ་མ་བཟོད་པ་དང་ཤིན་ཏུ་སྤྲོ་སིང་ངེ་བ་བརྟག་པའི་ཕྱིར། ཤིང་སོགས་དེའི་དྲུང་དུ་འོངས་ཏེ་སྨྲས་པ། ཀྱེ་བྱ་རྣམས་མཆོག་བདག་ཉིད་ངན་པ་འདི། ཕན་གདགས་པའི་དོན་དུ་བདག་ལའང་མཐུ་ཡོད་བཞིན་དུ་འདི་ལྟར་བརྙས་ཐབས་བྱས་པ་ཅི་ཕྱིར་སོམས་ཤིག་ཁྲེལ་མེད་པ་དེ་ལ་དེ་ལྟར་བརྗོད་པར་བྱས་ཀྱང་ཅི་ཕན། ག་ཚོད་ལ་ཤོག་འོ་ད་ཤོག་གཉིས་རེད། ཅི་ཕན། ཁྱོད་ཀྱི་མཆུ་ཡིས་འདིའི་མིག་ཀྱང་དབྱུང་བར་ནུས་ནས། རྣམ་པར་གཡེང་ཞིང་སྟོབས་དང་ལྡན་པས་ཡང་གཞོམ་པར་ནུས། མཆེ་བའི་བར་རྣམ་པར་གདུག་པའི་ཤ་ཡང་འཕྲོག་པར་ནུས་ན། ཅི་ཕྱིར་འདི་ཡི་སྟོབས་སྙེམས། དྲེགས་པ་བཟོད་པ་ཅན་ཡང་དེ་ནི་བཞིན་གསུངས་པ། དེ་མཉེས་པར་བྱ་བའི་ཕྱིར་ལྷ་དེ་བཅུག་སྟེ། རབ་ཏུ་བསྐུལ་ཡང་བདག་ཉིད་ཀྱིས། རང་བཞིན་བཟང་པོ་བསྟན་པའི་ཕྱིར་སྨྲས་པ། བདག་ཅག་ལྟ་བུའི་ཚུལ་དེ། བདག་ཅག་ལྟ་བུའི་ཚུལ་དེ་ལྟ་བུ་མ་ཡིན། དེ་སྐད་མ་ཟེར་ཞིག་ཕོངས་པ་དག་ལ་དགེ་བ་རྣམས། ཕོངས་པ་དག་ལ་དགེ་བ་རྣམས། སྙིང་རྗེས་སྤྱོད་ཀྱི་ཁྱེད་ཕྱིར་མིན། གཞན་གྱིས་ཤེས་སམ་མ་ཤེས་ནའང་། དེ་ལ་འཁྲུག་པ་སུ་ཞིག་བྱེད། གཞན་གྱིས་ཕན་བཏགས་དྲིན་མེད་ན། དྲིན་མེད་ན་ཁོ་ཐག་རབ་ཏུ་བསླུས་པར་ཟད། ཕན་པ་བྱས་པའི་ལན་དུ་ཅི། སུ་ཞིག་དེ་ལ་ཕན་འདོགས་འདོད། ཕན་འདོགས་པ་ནི་བསོད་ནམས་ཐོབ། ཕྱི་མའི་ཚེ་ཡང་འབྲས་བུ་ཡོད། ཚེ་འདི་ལ་ཡང་གྲགས་དང་དཔལ། གདོན་མི་ཟ་བར་ཐོབ་འགྱུར། དེ་ལྟར་བསོད་ནམས་བྱས་པ་ལ། འཁོན་དུ་འཛིན་པ་སུ་ཞིག་ཡོད། དེ་དེ་ཕན་བཏགས་དེ་ལྟ་བུ་ལན་ཆགས་ཅན། ཕན་བཏགས་ཕན་མ་བཏགས། བདག་གིས་ཕན་བཏགས་ཕ་རོལ་དྲིན་མི་བྱེད། གང་ཞིག་དེ་ལ་གནོད་པ་བྱུང་སྟེ། ཡོན་ཏན་གྲགས་དང་བཅས་པའི་ལུས་བསྐྲུན་ནས། གླང་ཆེན་ཚུལ་དུ་སྤྱོད་པར་མི་འགྱུར་རམ། ཕ་རོལ་ཕོངས་ལ་ཕན་བཏགས་དྲིན་དུ་མི་གཟོ་ན། ཡོན་ཏན་བྱིན་ཅིང་དཔལ་དང་ལྡན་པར་མི་འགྱུར་མོད། སེམས་དང་ལྡན་པ་སུ་ཞིག་ཕྱིན་ཆད་ཕན་འདོགས་བྱེད་པ། བདག་གིས་དྲེགས་པ་མེད་པར་བྱ་ཞེས་གསོལ་དུ་འཚལ། འདི་ལ་བདག་རྒན་པས་ཇི་ལྟར་བྱས་ན་རུང་བར་སྙམ་མམ། གང་ལ་དགེ་བའི་ཚུལ་སྤྱོད་ཀྱང་། གྲོགས་པོའི་ཚུལ་ཆོས་མི་སྣང་ན། མ་ཁྲོས་བསྔགས་པ་མ་གྱུར་པར། དེ་བས་བགས་ཀྱིས་གུད་དུ་འགྲོ། དེ་ནས་ལྷ་དེ་ལ་ལེགས་པར་སྨྲས་པ་དེས་ཡིད་མགུ་ནས། ལེགས་སོ་ལེགས་སོ་ཞེས་ཡང་དང་ཡང་དུ་བསྔགས་ཏེ་ཚིག་གི་སྙན་པ་དེ་དག་དེ་ལྟར་སྨྲས་པ། ཐོར་ཚུགས་ཤིང་ཀུན་གོས་ནི་མེད་པ་ཡང་། ཁྱོད་ནི་དྲང་སྲོང་མིག་སྔོན་དཀའ་ཐུབ་ཅན། ཆ་ལུགས་ཙམ་གྱིས་ཐུབ་པར་འགྲུབ་མི་འགྱུར། ཡོན་ཏན་ལྡན་ཡང་ཡོན་ཏན་དང་ལྡན་ཡང་དག་ཐུབ་པ་ཡིན། དེ་སྐད་ཅེས་སྨྲས་ནས་མངོན་པར་དགའ་བར་གྱུར་ཏེ། དེ་ལ་མཆོད་པ་བྱས་ནས་དེ་ཉིད་དུ་མི་སྣང་བར་གྱུར་ཏོ། དེ་ལྟ་བས་ན་དགེ་བ་དག་ནི་བསྐུལ་མ་སྟེར་བར་བགྱིད། ང་མ་གོམས་པའི་ཕྱིར་སྡིག་པ་མི་སྤྱོད་དོ་ཞེས་སྐྱེས་བུ་དམ་པ་རྣམས་ཀྱི་ཡོན་ཏན་བསྔགས་པ་ལའང་མཆོད་པར་བྱའོ། དེ་ལྟར་བཟོད་པ་གོམས་པར་བྱས་ནས་དགྲ་མང་བར་མི་འགྱུར་ཞིང་། ཁ་ན་མ་ཐོ་བའང་མང་བར་མི་འགྱུར་བ་དང་། སྐྱེ་བོ་མང་པོ་དགའ་ཞིང་ཡིད་དུ་འོང་བར་འགྱུར་བའི་ཕྱིར་བཟོད་པའི་གཏམ་བྱ་བའང་བྱ་བར་བྱའོ། དེ་ལྟར་སོ་སོར་བརྟགས་པ་མང་དུ་བྱས་ནས་མཁས་པ་རྣམས་རང་གི་ཡོན་ཏན་བཟང་པོ་རྗེས་སུ་སྲུང་བར་འགྱུར་བའི་ཕྱིར་སོ་སོར་བརྟགས་པའི་ཡོན་ཏན་བསྔགས་པ་ལའང་མཆོད་པར་བྱའོ། དེ་བཞིན་གཤེགས་པའི་བདག་ཉིད་ཆེ་བ་དང་དེ་དག་རང་བཞིན་བཟང་པོ་ལ་གོམས་པར་བྱས་ན་དུད་འགྲོར་གྱུར་ཀྱང་སྨོད་པར་མི་འགྱུར་རོ་ཞེས་རང་བཞིན་བཟང་པོ་ལ་གོམས་པར་བྱ་བའི་ཡོན་ཏན་བསྔགས་པ་ལའང་མཆོད་པར་བྱའོ། བྱ་ཤིང་རྟ་མོའི་སྐྱེས་པའི་རབས་ཏེ། སྐྱེས་རབས་34། 34པའོ། སྐྱེས་པའི་རབས་ཀྱི་རྒྱུད། སློབ་དཔོན་དཔའ་བོས་མཛད་པ་རྫོགས་སོ། ད་འདི་ཞུ་དགོས་བྱས། ད་ངས་མགོ་དེ་མ་གཅིག་ད་རེས་མགོ་ལོགས་སུ་བྱས་ན། ང་རང་ཚོ་མཐོང་བསྡད་ཡག་གི་གཅིག་གི་རི། གཅིག་གི་ག་སོགས་རེད་པས། ཁྱི་དང་ཞི་མི་དང་དེ་འདྲ་གི་ནང་ལོགས་ལ་འདུག་ག་རིགས་ཁ་ཤས་པས་གདུག་རྩུབ་ཚ་པོ་ཞེ་པོ་བྱེད་མཁན་དེ་འདྲ། ཡང་རིགས་ཁ་ཤས་ཁོ་རང་ཞེ་པོ་གཅིག་གི་ཡང་གཅིག་སེམས་རྒྱུད་བཟང་པོ་བྱས་ནས་ཁོ་རང་ཚོ་ནང་ཚགས་གཅིག་གིས་གཅིག་ལ་ཡང་ཕན་བཏགས། གཅིག་གི་ཕར་ཚུར་གནོད་པ་མི་བྱེད་པ་དེ་འདྲ་ཡོང་བསྡད་ཀྱི་འདུག་ག་ཁོ། ད་མིའི་ནང་ནས་ད་ག་རེད་བ། མི་ཁ་ཤས་ཆུང་ཆུང་སྒང་ནས་མི་ལ་ཡ་ཕན་བཏགས་མཁན། མི་སུ་ལ་ཡིན་ནའི་ཅིག་འདྲིས་བསྡད་མཁན་ཅིག་མི་ཁ་ཤས་ཡང་ཅིག་འདྲིས་ཁག་པོ་དེ་འདྲ་ཡོང་འདུག་བ། སོང་ད་དེ་ཚེ་རབས་སྔོན་མ་སྔོན་མའི་ཅིག་བོད་ཀྱི་དགེ་བའི་ད་གང་ལྟར་སེམས་བཟང་པོ་བྱེད་ཡ་དང་རྒྱུད་བཟང་པོ་བྱེད་ཡ་དེ་འདྲ་གི་གོམས་གཤིས་མང་ཡོད་བསྡད་པ་དེ་ཚོའི་གྲས་དེ་ཚེ་རབས་ནས་ཚེ་རབས་མི་བཟང་པོ་ཅིག་ཡོང་ཐུབ་ཡ་དེ་འདྲ་ཆགས་ཀྱི་ཡོད་རེད། ད་དེ་ལོ་རྒྱུས་ཅིག་དེ་རེད་ཤག་ད་དེ་ནས། རྒྱ་གར་སྐད་དུ། ཛཱ་ཏ་ཀ་མ་ལ། བོད་སྐད་དུ། སྐྱེས་པའི་རབས་ཀྱི་རྒྱུད་བམ་པོ་དང་པོ། བཅོམ་ལྡན་འདས་ངག་གི་དབང་ཕྱུག་ལ་ཕྱག་འཚལ་ལོ། དཔལ་ལྡན་ཡོན་ཏན་དམ་པས་ཡོངས་སུ་བཀྲ་ཤིས་པ། གྲགས་པའི་གཞིར་གྱུར་མ་སྨད་ཤིན་ཏུ་ཡིད་དུ་འོང་། ཐུབ་པའི་སྐུ་ཚེ་སྔ་མའི་སྤྱོད་པ་རྨད་བྱུང་རྣམས། བདག་གིས་སྙན་ངག་མེ་ལོང་སྙེམས་པས་བསྐུལ་བར་བྱོས། གྲགས་པའི་མཚན་མར་གྱུར་པ་བཟང་པོ་འདི་རྣམས་ཀྱིས། བདེ་བར་གཤེགས་གྱུར་ལམ་རྣམས་གང་ཡིན་བསྟན་པར་འགྱུར། ཡིད་ལ་དད་པ་མེད་པ་རྣམས་ཀྱང་དད་པར་འགྱུར། ཆོས་དང་ལྡན་པའི་གཏམ་གྱིས་རབ་ཏུ་དགའ་བར་གྱུར་པའི་འཇིག་རྟེན་མཆོག་གི་སྤྱོད་པ་བསྟན་པའི་མཆོག་ཙམ་བགྱིས་པས། བདག་གི་སྙན་ངག་སྙན་དུ་རུང་བར་བྱ་བའི་ཕྱིར། ལུང་དང་གཙུག་ལག་རིགས་པར་མི་འགལ་ལམ་དག་གིས། དེ་ལྟར་འཇིག་རྟེན་དོན་འགྱུར་སྙམ་ནས་འདི་བརྩམས་སོ། རང་དོན་བརྩོན་པས་གཞན་དོན་བརྩོན་པ་གང་ཡིན་པའི། ཡོན་ཏན་གྲུབ་པ་བཟང་པོ་རྗེས་སུ་མཐུན་མ་གྱུར། ཐམས་ཅད་མཁྱེན་ཅིང་བརྗོད་པ་མ་ནོར་གསལ་བར་གྲགས། མཉམ་མེད་དེ་དང་། མཉམ་མེད་དེ་དང་ཆོས་དང་དགེ་འདུན་སྤྱི་བོས་མཆོད། ཟེར་ནས་ད། བཅོམ་ལྡན་འདས་དེ་སྐུ་ཚེ་སྔ་མ་རྣམས་ལ་ཡང་སེམས་ཅན་ཐམས་ཅད་ལ་རྒྱུ་མེད་པར་རབ་ཏུ་ཆགས་པའི་ངོ་བོ་ཉིད་ཡིན་པས། སངས་རྒྱས་བཅོམ་ལྡན་འདས་ལ་སེམས་རབ་ཏུ་དང་བར་བྱའོ། དེ་ཡང་འདི་སྐད་ཅེས་ཐོས་སོ། བདག་ཅག་གི་བླ་མ་དཀོན་མཆོག་གསུམ་བླ་མར་གྱུར་པ། གྲུབ་པའི་ཡོན་ཏན་རྣམས་ཀྱི་བླ་མ། མགུ་བར་བྱེད་པ་ཡོན་ཏན་གྱི་ཚོགས་ཀྱི་བླ་མར་གྱུར་པ་རྣམས་ཀྱིས། བཅོམ་ལྡན་འདས་ཀྱི་སྐུ་ཚེ་སྔ་མའི་རྟོགས་པ་བརྗོད་པ་འདི་དག་ཡོངས་སུ་གྲགས་པ་རྗེས་སུ་ཐོས་ཏེ། རྗེས་སུ་ཐོས་ཏེ། ད་སློབ་དཔོན་དཔའ་བོ། ཨ་ནི་ཐོག་མར་ཨ་ནི་མུ་སྟེགས་པའི་མཁས་པ་ཆེན་པོ་བྱས། དེ་ནས་ཨ་ནི་ནཱ་ལེནྡྲ་ལ་ཡ་ཅིག་ཕེབས་ནས་ནང་པའི་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་དེ་འདྲ་དང་རྩོད་པ་རྩོད། ཨ་ནི་སྐབས་དེ་ཨ་ནི་ནཱ་ལེནྡྲའི་ད་གང་ལྟར་ཅི་ཁ་ཐུག་དེ་ནཱ་ལེནྡྲ་ལ་ཡང་མཁས་པ་དེ་སློབ་དཔོན་དཔའ་བོ་ཞེ་པོ་ཅིག་གི་ད་སློབ་དཔོན་རྟ་དབྱངས་འོ་ད་ཞེ་པོ་ཅིག་གི་ད་སྙན་གྲགས་ཆེན་པོ་མཁས་པ་ཆེན་པོ་ཆགས་ཅིག་ཡོད་པ་ཡིན་དུས། ཨ་ནི་ད་ཅིག་ནཱ་ལེནྡྲ་ལ་ཡོད་དེ་ངེད་ཀྱི་ཨ་ནི་མཁས་དབང་ཚོས་ད་ང་ཚོ་ག་འདྲ་བྱས་ཡོང་། ད་ཀླུ་སྒྲུབ་གདན་འདྲེན་ཞུ་དགོས་མེད་འགྲོ། ཨ་ནི་ཀླུ་སྒྲུབ་གདན་འདྲེན་ཞུ་ཡག་གི་ཐབས་ཤེས་བྱས། ཨ་ནི་ཀླུ་སྒྲུབ་དེའི་ཚེ་ལྷོ་ཕྱོགས་དཔལ་གྱི་རི་ལ་ཡོད་པ་རེད། ཨ་ནི་ཀླུ་སྒྲུབ་ཀྱིས་ད་མི་དངོས་ཡོད་གནས་ཚུལ་དེ་ཡིན་དེ་ད་མངོན་ཤེས་ཀྱིས་མཁྱེན་གྱི་རེད་པ། དེ་ཙང་ཨ་ནི་ཀླུ་སྒྲུབ་རང་ཉིད་ད་ཕེབས་མི་དགོས་བྱས་བྱས། ཨ་ནི་ཀླུ་སྒྲུབ་ཀྱི་ཚབ་ལ་ཡ་ཀླུ་སྒྲུབ་ཀྱི་སྲས་ཀྱི་ཐུ་བོ་སློབ་དཔོན་ཨཱརྱ་དེ་བ་ཨ་ནི་ནཱ་ལེནྡྲ་ལ་ཡ་ཕེབས་ཡག་ཅིག་གི་འོ་འདུག་དགོངས་པ་འཁོར་རེད། ཨ་ནི་སྔོན་ལ་ཞེ་ས་མ་ཞུས་ན་ཅིག་སློབ་དཔོན་ཨཱརྱ་དེ་བས་ད་ག་འདྲ་བྱས་ཡོང་སོང་། སློབ་དཔོན་རྟ་དབྱངས་མཁས་པ་ཆེན་པོ་ཞེ་དྲག་རེད། ག་འདྲ་བྱས་ཡོང་སོང་། ད་ང་གཉིས་ཨ་ནི་སྔོན་ལ་ཚོད་ལྟ་བྱས་འདུག་ཨ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་མུ་སྟེགས་པའི་ལྟ་གྲུབ་གསུངས། ཨ་ནི་ཨཱརྱ་དེ་བས་དེ་ལ་ཡང་རྩོད་ནས། ཟེར་ད་དེ་འདྲའི་ལོ་རྒྱུས་རིང་པོ་གི་ཞུ་ཡག་གི་མི་ཞུ་དགོས་ཡག་གི་མི་འདུག་བྱས། ཨ་ནི་མཐའ་མར་འདི་སློབ་དཔོན་ཀླུ་སྒྲུབ་ཀྱིས་འོ་ད་དེ་ཨཱརྱ་དེ་བ་ཁྱོད་རང་གིས་ད་མུ་སྟེགས་ཀྱི་སྟོན་པ་པའི་རིགས་པས་ཚར་བཅད་ཐུབ་ཡག་རེད་ཤག་ཨ་ནི་ཁྱོད་རང་རྒྱུགས། བྱས་ཨ་ནི་ཡང་ནཱ་ལེནྡྲ་ལ་ཕེབས། ཨ་ནི་རྩོད། བྱས་ནས་ཨ་ནི་ཞུ་བ་ཨ་ནི་དེ་སློབ་དཔོན་རྟ་དབྱངས་ཨ་ནི་གང་ལྟར་ད་ཁོ་རང་གི་ནམ་རྒྱུན་ལྟ་གྲུབ་ཟིན་བསྡད་ཡག་དེ་ཚོ་གྲས་ལ་ཨ་ནི་འགལ་འདུ་མང་པོ་ཅིག་གཟིགས་བྱས། དེ་འདྲའི་གི་ད་རྒྱུ་དང་རྐྱེན་ལ་བརྟེན་ནས་གཞུག་གུ་ཨ་ནི་སློབ་དཔོན་ཨཱརྱ་དེ་བའི་ཨ་ནི་སློབ་མར་གྱུར། ཨ་ནི་ཨཱརྱ་དེ་བ་རང་ཉིད་ཀྱི་ད་བླ་མ་དེ་མགོན་པོ་ཀླུ་སྒྲུབ་རེད། ཨ་ནི་རྗེས་སུ་མགོན་པོ་ཀླུ་སྒྲུབ་ཀྱི་སློབ་མར་གྱུར། ཨ་ནི་འོ་བའི་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་ཞིག་བྱུང་བ་ཡིན་པ་རེད། འོ་ད་ཁོང་གིས་ཨ་ནི་འོ་ད་དེ་དཔེ་ཆ་དེ་མཛད་པ་ཡིན་པ་རེད། འོ་ཡ། དེ་ཡང་འདི་སྐད་ཐོས་སོ། བདག་ཅག་གི་བླ་མ་དཀོན་མཆོག་གསུམ་པོ་བླ་མར་བྱེད་པ་གྲུབ་པའི་ཡོན་ཏན་རྣམས་ཀྱི་བླ་མ། མགུ་བར་བྱེད་པ་ཡོན་ཏན་གསུམ་གྱི་བླ་མར་གྱུར་པ་རྣམས་ཀྱིས་བཅོམ་ལྡན་འདས་ཀྱི་སྐུ་ཚེ་སྔ་མའི་རྟོགས་པ་བརྗོད་པ་འདི་དག་ཡོངས་སུ་གྲགས་པ་རྗེས་སུ་ཐོས་ཏེ། བྱང་ཆུབ་སེམས་དཔའ་ཡི་དམ་བྱེད་པ་ཁྱད་པར་ཅན་དང་མཐུན་པར་གྱུར་པ་སྦྱིན་པ་དང་ཚིག་སྙན་པ་དང་དོན་སྤྱོད་པ་ལ་སོགས་པ་ཤེས་རབ་ཀྱིས་ཡོངས་སུ་ཟིན་པའི་སྐྱོན་མེད་ཅིང་སྙིང་རྗེའི་རྒྱུ་མཐུན་པ་རྣམས་ཀྱིས་འཇིག་རྟེན་ཡོངས་སུ་འཛིན་པ་ན་རང་གི་ཆོས་ལས་མངོན་པར་དགའ་བ་ལས་གྱུར་པའི་གཙང་སྦྲ་དང་སྤྱོད་པ་དང་ལྡན་པའི་བྲམ་ཟེ་རིགས་ཀྱི་ཆེན་པོ་ཇེ་མཐོ་ཇེ་མཐོར་གྱུར་པ་ཞིག་ཏུ་སྐྱེ་བ་ཡོངས་སུ་བཟུང་བར་གྱུར་ཏོ་ཞེས་གྲག་གོ། ད་འདུག་ཤག་ཤག་མི་འགྲོ། བྱས། ད་འདི་དཔེ་ཆ་འདི་པར་རྒྱབ་བྱས་པ་དེ་ཁ་སང་ང་དེ་འདྲ་ཅིག་དྲན་པ་རེད། ད་དེ་སྟོན་པའི་ཨ་ནི་ཆོ་འཕྲུལ་ཟླ་བའི་དཔེ་ད་སྟོན་པ་རྗེས་དྲན་བྱེད་ཡ་དེ་ཨ་ནི་འདི་མགོན་པོ་ཀླུ་སྒྲུབ་ཀྱི་གསུང་བསྟོད་ཚོགས། ཅེས་ནི་ཆོས་དབྱིངས་བསྟོད་པ་དང་། བསྟོད་པ་མང་པོ་འདུག་བ། ཆོས་དབྱིངས་བསྟོད་པ། འཇིག་རྟེན་ལས་འདས་པར་བསྟོད་པ། ཨ་ནི་བསམ་གྱིས་མི་ཁྱབ་པར་བསྟོད་པ་ཟེར་བསྟོད་པ་མང་པོ་ཡོད་རེད། ད་བསྟོད་པ་དེ་ནི་བསྟོད་ཚོགས་དེ་ནི་ངས་ཡང་འདི་ཁྲི་ཟུར་རིན་པོ་ཆེའི་སྐུ་མདུན་ནས་ལུང་ཞུས་པ་ཡིན། དེ་གལ་ཆེན་པོ་ཞེ་པོ་ཞིག་འདུག་ཀླུ་སྒྲུབ་ཀྱི་གསུང་དེ་ཚོ་གྲས་དེ། ཨ་ནི་ཆོས་དབྱིངས་བསྟོད་པ་ལྟ་བུ་ཆ་བཞག་ན། ཞེ་པོ་ཅིག་རེད་ཤག་ས་དེ་འདྲ་ཡིན་དུས། དེ་བསྟོད་ཚོགས་དེ་ངས་ལུང་ཞུས་པ་རེད། ཨ་ནི་ད་དེ། སེམས་ཀྱི་རྡོ་རྗེ་ལ་བསྟོད་པ་ཟེར་ཡག་གི། འོ་ཡ་བསྟོད་པ་དེ། འོ་དེ། སེམས་ཀྱི་རྡོ་རྗེ་ལ་བསྟོད་པ་ཟེར། འདི་ང་ཅིག་བཏོན་བཞག་ན་བསམ་དྲན་པ་རེད། ང་ལུང་ཐོབ་བསྡད་ཡོད་རེད། ཁོ། ངས་ནམ་རྒྱུན་བཤད་ཀྱི་འདུག་ཨ། བཀའ་འགྱུར་བསྟན་འགྱུར་ང་ཚོ་སློབ་དེབ་རེད་ད། ངས་བཤད་བཤད་དེ། ད་ངས་ལ་བསྟན་འགྱུར་བཀའ་འགྱུར་བསྟན་འགྱུར་ཆ་ཚང་ད་ང་ཚོ་ད་ནམ་སང་ལྟ་ཡག་ད་དེ་ཁག་པོ་ཞིག་རེད་དེ། ཡིན་ནའི་དཔེ་མཚོན་རུ་ཅིག་ལ་བསྟན་འགྱུར་ནང་གི་བསྟོད་ཚོགས་ཀླུ་སྒྲུབ་ཀྱིས་མཛད་བཞག་པ་ད་དེ་ངས་ད་རེས་ཅིག་བཏོན་དགོས་བསམ་དྲན་པ་རེད། དེ། སེམས་ཀྱི་རྡོ་རྗེ་བསྟོད་པ། སེམས་ཀྱི་རྡོ་རྗེ་བསྟོད་པ་ཟེར་དེ་ཁོ་གནད་འགག་ཞིག་འདུག་དེ་ཡང་འདི་བཤད་མ་ཐག་པ་ནང་བཞིན་མགོན་པོ་ཀླུ་སྒྲུབ་ཀྱི་ད་སྲས་ཀྱི་ཐུ་བོ་སློབ་དཔོན་ཨཱརྱ་དེ་བ་ ཁོང་གིས་ཨེ་ནི་དབུ་མའི་གཞུང་དབུ་མ་400་པ་མཛད་ཡོད་རེད་པ། ད་ཨེ་ནི་སྔགས་ཀྱི་གཞུང་མང་པོ་ཡོད་རེད། ཨེ་ནི་དབུ་མའི་གཞུང་བསྡུས་བསྡུས་དེ་འདྲའི་ཡོད་ས་རེད། ད་གང་ལྟར་གཙོ་ཆེ་བ་དེ་ཨེ་ནི་ཨཱརྱ་དེ་བའི་དབུ་མ་400་པ་ཟེར་ནས་ད་རྩ་འཇུག་བཞི་གསུམ་ཟེར་ནས་གསུངས་བཞག་ཡག་གི་དབུ་མ་རྩ་བ་ཤེས་རབ། འོ་ད་དེའི་ཞལ་སྐོང་གི་ཚུལ་དེ་ཨེ་ནི་དབུ་མ་400་པ། ད་དེ་ནས་ཨེ་ནི་དབུ་མའི་དོན་ལུང་དང་རིགས་པས་མཐའ་དཔྱད། ལྷག་པར་དུ་ཡང་ཨེ་ནི་རྣམ་རིག་པའི་ད་ལྟ་གྲུབ་དང་ཕར་ཅིག་ཕ་གི་ག་སོགས་དཔྱད་བསྡུར་ཞིབ་ཕྲ་ཡོད་བསྡད་པ་དེ་དབུ་མ་འཇུག་པ་རེད་ཤག་འོ་དེ་འདྲ་ཡིན་དུས་རྩ་འཇུག་བཞི་གསུམ་ཟེར་ནས་ད་དེ་ཞེ་དྲག་གལ་ཆེན་པོ་བརྩི་གི་ཡོད་རེད། ད་དེ་འདྲ་འདྲ་བོའི་དབུ་མ་400་པ་ནང་ལོགས་ལ་འདིར་འདུག་ག་ཤཱཀྱ་མགོན་མེད་བྲམ་ཟེ་སྟེ། གསུམ་པོ་རྣམས་ཀྱི་ཆོས་ཡིད་དང་། མིག་དང་རྣ་བ་ཡིད་འཛིན་པ། དེ་ཕྱིར་ཐུབ་པའི་གཞུང་ལུགས་ཕྲ། དེའི་ཚེ་དེ་དུས་རྒྱ་གར་གྱི་ཆོས་ལ་ཡ་ཨེ་ནི་ཆོས་བརྒྱུད་རིགས་གཅིག་དེ་ཕྱིའི་ལུས་ལ་གཅིག་ད་གདུང་བ་བསྟེན་ནས་དཀའ་ཐུབ་བསྟེན་ཨ་ཅིག་དེ་འདྲས་ཀྱི་ཧ་ལམ་ཧ་ལམ་ཆོས་ལུས་ཀྱིས་བྱེད་ཀྱི་ཡོད་པའི་བཟོ་འདྲ་ཅིག་ཤེས་སོང་ང་། ཁྲུས་བྱེད་ཡག་བཟོ་འདྲ་བོ། ཨེ་ནི་ཅིག་དཀའ་ཐུབ་བསྟེན་ཨ་ཅིག་རུས་ཐལ་བྱུག་ཡག་བཟོ་འདྲ་བོ་དེ་འདྲས་བྱས་ནས་དེ་འདྲས་ཀྱི་ཆོས་བརྒྱུད་ཅིག་ཚེ་ཆོས་ལུས་ཀྱིས་བྱེད་ཀྱི་ཡོད་པའི་བཟོ་འདྲ་ཞིག་འདུག་ད་མུ་སྟེགས་པ་རིགས་གཅིག་རིག་བྱེད་ཀྱི་སྒྲ། རང་བྱུང་གི་སྒྲ་ཅིག་སྔས་མ་ད་ངས་ངོ་ཤེས་པའི་མུ་སྟེགས་པའི་སློབ་དཔོན་ཅིག་ཡོད། ཁོ་རང་བོད་སྤྱི་པའི་དོན་དག་ལ་བོད་རང་དབང་གི་དོན་དག་ལ་དཔེ་སེམས་ཤུགས་ཞེ་པོ་ཅིག་ཡོད་རེད། ཨ་ནི་ཁོང་ང་ཐུག་ནས་ཐུག་ཅིག་ག་དུས་དེ་ཨ་ནི་ཁོང་གིས་རིག་བྱེད་ཀྱི་སྒྲ་ཉན་སྟངས་ཅིག་ང་ལ་བསླབས་བྱུང་། ཨ་ནི་ངའི་ཡིན་མིན་ཁོ་རང་མི་བསམ་པ་རྣམ་དག་རེད། བྱས་ཙང་ཨ་ནི་ངས་ཡིན་དེ་ཚོད་ལྟ་བྱས་པ་ཡིན། ལ། ཅིག་ཐོ་རངས། ཨ་ནི་ད་ཐོ་རངས་ཡིན་ནའི་རེད་ག་བ་ཡིན་ནའི་གང་ལྟར་བས་སྒྲ་ཁྱོན་ནས་མེད་པ་བྱས་འཇམ་ཐིང་ངེ་བསྡད་བསྡད་ཅིག་ལ་ཨ་ནི་རྣམ་རྟོག་གཞན་གང་ཡང་ཕ་གི་སྐྱེ་རུ་མ་བཅུག་པ་བྱས་ནས་འདུག་ཟེར་ནས་ཨ་ནི་རྣ་བའི་ནང་ལ་ཡ་ཅིག་སྒྲ་ཐོས་ཡ་ཅིག་ཁོང་དེ་འདྲ་བྱས་ཡ་འདུག་ངས་འདི་བྱེད་ག་བྱས་པ་ཡིན། ང་ག་གེ་གོ་མ་བྱུང་། བྱས་ཙང་ཀ་འོ་ད་དེ་ལྟ་བུ་དེ་ཆོས་དེ་སྒྲ་ལ་བརྩི་གི་ཡོད་རེད། རྣ་ཤེས་ཀྱིས་བྱེད་ཡག་ཅིག་ཆགས་པ་རེད། འོ་ད་འདི་རེད། ཤཱཀྱ་མགོན་མེད་བྲམ་ཟེ་སྟེ། གསུམ་པོ་རྣམས་ཀྱི་ཆོས། ད་དང་པོ་དེ་ལུས་ཀྱིས་བྱེད་ཡག་བྱས། བྲམ་ཟེ་ཚོས་ལུས་ཀྱིས་བྱེད་ཡག་བྱས། ཨེ་ནི་བྲམ་ཟེ་རིགས་གཅིག་གིས་ཨེ་ནི་རིག་བྱེད་ཀྱི་སྒྲ་གཙོ་བོ་བསམ་བློ་བཏང་ནས་དེ་རྣ་བས་བྱེད་ཡག་བྱས། ད་ཤཱཀྱ་སེང་གེའི་ཆོས་དེ་ཡིད་ཀྱིས་བྱེད་ཡག་རེད། ད་ང་རང་ཚོ་མང་པོ་ཅིག་ང་དེ་བཤད་ཡག་གི་རྒྱུ་མཚན་དེ་རེད། ང་རང་ཚོ་མང་པོ་ཅིག་གིས་སངས་རྒྱས་པའི་ཆོས་ཀྱི་ངོ་ཐོག་འགྲོ་སྟངས་ག་འདྲ་ཡིན་པ་དེ་དོ་སྣང་ཞེ་དྲག་མ་བྱས་པ་བྱས། ཅིག་དེ་བྱེད་དུས་ཨེ་ནི་ཅིག་དཔེ་རུ་ཆ་བཞག་ན་དཔེར་ན་ང་ཚོ་རུ་ཆ་བཞག་ན། ཆོས་གོས་རྣམ་གསུམ་གྱོན། བྱེད་དུས་ད་ཧ་ལམ་ཧ་ལམ་ལུས་ཀྱིས་སྒྲུབ་ཡག་གི་ཆོས་ཀྱི་བཟོ་འདྲ་ཆགས་འགྲོ་ཆགས་འགྲོ་བྱེད་ཀྱི་འདུག་བ། བྱས་ཙང་འདུལ་བ་རང་གི་གཞུང་ནང་ལོགས་ལ་ཡ། ཨེ་ནི་དགྲ་བཅོམ་པ་ས་ག་ལྷས། འདུལ་བ་མེ་ཏོག་ཕྲེང་མཛེས་ནང་ལོགས་ལ་ཡ་ཨེ་ནི། བསམ་གཏན་ཀློག་པའི་ལས་དག་གིས། ལུས་ལ་སྙིང་པོ་བླང་བར་བྱ། ངུར་སྨྲིག་གྱོན་ཙམ་གྱིས་ཆོག་པའི། བསམ་པ་ནམ་ཡང་མི་བྱའོ་ཞེས་ཏེ་གསུངས་འདུག་ག། བྱས་ཙང་ང་རང་ཚོས་ཅིག་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་། ཨེ་ནི་ཅིག་རབ་ཏུ་བྱུང་བའི་རྟགས་ཆ་ལུགས་བཅངས། ཨེ་ནི་ཅིག་སོ་སོ་འཚོ་བ་ཆོས་ར་འགྲིམ་ཡག་རོ་དེ་འདྲའི་ཅིག་ངང་ནས་འདུག་བསམ་མི་ཚེ་སྐྱེལ་བསྡད་ཡག་ཅིག་ཨེ་དེ་ཙམ་གྱིས་ད་འགྲིག་གི་ཡོད་པའི་བཟོ་འདྲ་ཅིག་ད་དེ་མ་འགྲིག་པ་རེད། ཨེ་ནི་ཧ་ལམ་ཧ་ལམ་དེ་ཨེ་ནི་ཅིག་བསམ་བློ་གཏོང་ཡག་ཞེ་དྲག་མེད་པ་བྱས། ཨེ་ནི་ཕྱག་འཚལ་ཡག་རོ་སྐོར་བ་རྒྱག་རོ་གཅིག་པོ་སྒང་ནས་ཕྱིན་པ་ཡིན་ན། ཨེ་ནི་ལུས་ཀྱི་སྒོ་ནས་སྒྲུབ་པའི་ཆོས་བཟོ་འདྲ་ཆགས་འགྲོ་ཆགས་འགྲོ་ཞིག་འདུག་བ། ད་དེ་ནས་ཨེ་ནི་གཟུངས་སྔགས་བགྲངས་ནས་སྔགས་འདུག་ཅིག་ཨེ་ནི་ཅིག་ཁྲོ་བོའི་བཟླས་པ་ཁྲོས་པའི་བཟླས་པ་ཡིད་ཀྱི་བཟླས་པ་ཟེར་བ་དེ་འདྲ་བཟླས་པའི་རིགས་མང་པོ་ཁྱོགས་ཀྱི་བཟླས་པ་ཨེ་ནི་དམ་ཚིག་གི་བཟླས་པ་ཟེར་ནས་ད་བཟླས་པ་བགྲང་སྟངས་མང་པོ་ཡོད་རེད། ཅིག་དེ་འདྲའི་གི་ཐོག་ནས་འདུག་བཟླས་པ་རུ་བགྲངས་ནས་དེ་བྱེད་དུས་ཧ་ལམ་ཧ་ལམ་སྔགས་ཀྱི་སྒྲ་དེ་ལ་གཙོ་བོ་བརྩིས་པའི་བཟོ་འདྲ་ཅིག་གིས་ཨེ་ནི་རྣ་བས་ཆོས་བྱེད་ཡ་དེ་རྗེས་སུ་མཐུན་པའི་བཟོ་འདྲ་ཆགས་འགྲོ་ཆགས་འགྲོ་ཅིག་འདུག་ད་སངས་རྒྱས་པའི་ཆོས་དེ་ཡིད་ཀྱིས་སྒྲུབ་ཡག་གི་ཆོས་རེད་གསུངས་ཟེར་ན་ད། ངག་གི་བཟླས་བརྗོད་བྱས་པ་ཡག་པོ་རེད། ལུས་ཀྱི་ཕྱག་འཚལ་སྐོར་སྦྱོང་བྱས་པ་ཡག་པོ་རེད། རེད་དེ་ཡིན་ནའི་གཙོ་བོ་གཙོ་བོ་དེ་སེམས་ལ་བཟོ་བཅོས་རྒྱབ་དགོས་ཀྱི་ཡོད་རེད། ཡིད་ལ་བཟོ་བཅོས་རྒྱབ་དགོས་ཀྱི་ཡོད་རེད། ཟེར་ད། གང་ལྟར། སྤྱིར་ནི་ལུས་ཀྱི་དགེ་བ་སྒྲུབ་ཡ། ངག་གི་དགེ་བ་སྒྲུབ་ཡ། ཡིད་ཀྱི་དགེ་བ་སྒྲུབ་ཡ་ཟེར་ཡོད་རེད། དེའི་ནང་ནས་གཙོ་བོ་གཙོ་བོ་དེ་ཡིད་ཀྱི་དགེ་བ་སྒྲུབ་ཡ་དེ་ཆགས་བསྡད་ཡོད་རེད། ཡིད་བློ་ཆོས་སོང་བ་བྱུང་ན། ཡིད་བློ་དེས་ཟིན་པའི་ངག་གི་བྱ་བ་དེ་ཨེ་ནི་ཆོས་ལ་འགྲོ་གི་རེད། དགེ་བ་ལ་འགྲོ་གི་རེད། ལུས་ཀྱི་བྱ་བ་དེ་དགེ་བ་ལ་འགྲོ་གི་རེད། ཡིད་ཀྱི་བློ་ཆོས་སོང་བ་ཅིག་མ་བྱུང་ན། ཨེ་ནི་ངག་ནས་ཅིག་གཟུངས་སྔགས་རུ་བགྲང་། ཨེ་ནི་ཧ་ལམ་ཅིག་ཚེ་འདིའི་དོན་དག་ལ་ཡ་ཨེ་ནི་གཟུངས་སྔགས་བགྲང་ཡག་སོགས་རོ། ཚེ་འདིའི་བྱ་བ་ལམ་འགྲོ་ཡོང་ཡག་ཅིག་བར་ཆད་མ་ཡོང་ཡག་ཨེ་དེ་འདྲའི་གི་ཐོག་ནས་ཕྱིན་པ་ཡིན་ན། ད་དེ་ཆོས་སུ་སོང་ཡོད་མ་རེད། རེད་པ། ཆོས་སུ་སོང་ཚད་འདི་སྣང་ཞེན་ལོག་ཡིན་གསུངས་པ་རེད། ཕྱི་མ་ཕན་ཆད་ཀྱི་དོན་དག་ལ་ཡང་བསམ་བློ་ཞིག་བཏང་པ་ཡིན་ན་ཆོས་ལ་འགྲོ་གི་ཡོད་རེད། རེད་མ་གཏོགས་ཚེ་འདི་རྐྱང་རྐྱང་གི་དོན་དག་ལ་བསམ་བློ་བཏང་ན་ཆོས་ལ་འགྲོ་གི་ཡོད་མ་རེད། རེད། བྱས་ཙང་གཟུངས་སྔགས་བགྲང་ཡག་སོགས་དེ་ཚོ་འདྲ་མང་པོ་ཅིག་ཚེ་འདི་ག་རང་ལ་བསམ་བློ་འཁོར་བསྡད་ཡག་སོགས་རོ། ཨེ་ནས་ཕྱག་འཚལ་སྐོར་སྦྱོང་བྱ་ཡག་སོགས་དེ་ཚོ་རེད་དེ། ཅིག་ཀུན་སློང་གི་ཡག་པོ་ཅིག་གི་ཕ་གི་རྒྱབ་འཁྱོག་པ་ཞིག་མ་བྱུང་ན་ཨེ་ནས་ཆོས་སུ་འགྲོ་མི་འགྲོ་ཐེ་ཚོམ་རེད། འོ་དེ་འདྲ་ཡིན་དུས་ལུས་ཀྱི་སྤྱོད་པ། ངག་གི་སྤྱོད་པ། ཡིད་ཀྱི་སྤྱོད་པ་གསུམ་གྱི་ནང་ནས་གཙོ་བོ་གཙོ་བོ་དེ་ཡིད་ཀྱི་སྤྱོད་པ་དེ་གཙོ་བོ་ཆགས་བསྡད་ཀྱི་ཡོད་རེད། མཛད་སྒོ་ཆུ་ཚོད་10་པ་རེད་པ། རེད་པ། ད་འགོ་སྟོད་བྱ་ག་རེད་ཤག་བྱས་ཙང་དེ་འདྲ་ཡིན་དུས་ད་གང་ལྟར་ཡིད་ཀྱི་ད་བློ་ཆོས་སུ་སོང་ཞིག་དགོས་ཡ་དེ་ད་ཞེ་དྲག་གལ་ཆེན་པོ་རེད། ད་དེ་འདྲ་ཡིན་དུས་ཡིད་གཙོ་བོ་ཡིན་པ་དེ་འདི་ཡང་ད་གསུང་འདི་གི་ཅིག་ཡང་གོ་ཡ་རུ་ཅིག་ཁ་ཚོ་ཡང་གོ་རྒྱུ་ཆེན་པོ་ཞིག་འདུག་ང་འདི་བྱས་ཙང་སྟོན་སྙིང་འདོད་པ་རེད། རྒྱ་གར་སྐད་དུ་ཙིཏྟ་བཛྲ། ངས་འདི་ལུང་ཐོབ་ཡོད་རེད། རྒྱ་གར་སྐད་དུ་ཙིཏྟ་བཛྲ་ག་ས་ས་ཏྭ་བཾ། བོད་སྐད་དུ་སེམས་ཀྱི་རྡོ་རྗེའི་བསྟོད་པ། ད་ཆོས་དབྱིངས་བསྟོད་པ་དེ་ཆོས་དབྱིངས་དེ་ཡུལ་གྱི་འོད་གསལ་ལ་སྦྱར་ཡག་ཡོད་བསྡད་པ། ཡང་ཡུལ་ཅན་གྱི་འོད་གསལ་ལ་སྦྱར་ཡག་ཡོད་བསྡད་པ་ཅིག་ཕལ་ཆེར་རེད་ཤག་ཆོས་དབྱིངས་བསྟོད་པ་དེ། ས་ཀླུ་སྒྲུབ་ཀྱི་ད་གསུང་དེ་ཚོའི་གྲས་ད་ཞིག་དབུ་མ་རྩ་བ་ཤེས་རབ་ལྟ་བུ་ཅིག་དེ་ཚོའི་གྲས་ད་མདོ་ལམ་རང་བྱས་དབུ་མའི་ལྟ་བ་རང་གཏན་ལ་ཕབ་ནས་གསུངས་བསྡད་ཀྱི་འདུག་ག་ད་འོ་ཡང་དེ་ཚོའི་གྲས་བསྟོད་ཚིག་རིགས་ཁ་ཤས་ཕལ་ཆེར་འདི་ད་ཀླུ་སྒྲུབ་རང་ཉིད་ཀྱིས་ཨེ་ནི་གསང་བ་འདུས་པའི་སྐོར་ལ་ཡ་མདོར་བྱས་མདོ་བསྲེ་ཨེ་ནི་ག་ས་རིམ་པ་དེ་ཚོ་ཚད་མཛད་ཆེད་རེད། དེ་འདྲ་ཡིན་དུས་ཙང་ནས་ཨེ་ནི་དེ་ཡང་སྔགས་དང་ཕལ་ཆེར་འབྲེལ་བ་ཞིག་ཡོང་གི་མེད་འགྲོ་བསམ་གི། དེ་ཚོ་དེ་འདྲ་ཡིན་དུས་རྡོ་རྗེ་ཟེར་ཡག་ཚིག་དེ་དེ་དང་འབྲེལ་བ་ཞིག་འདུག་ག་དེ་འདྲ་ཡིན་དུས་ཨེ་ནི་སེམས་ཟེར་ཡག་དེ་ལ་སེམས་ཕྲ་རགས་ཕྱེ་ནས། གསང་སྔགས་གསར་མའི་ཆོས་སྐད་བྱས་པ་ཡིན་ན་སེམས་ཕྲ་རགས་ཕྱེ། འོ་དེ་འདྲ་རེད། སེམས་ཀྱི་རྡོ་རྗེ་བསྟོད་པ། འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ། དེ་འགྱུར་ཕྱག་བྱས། གང་གིས་སེམས་བྱུང་དྲ་བ་ནི། སེམས་ཉིད་ཀྱིས་ནི་གསལ་མཛད་དེ། སེམས་ཀྱི་རྨོངས་པ་སེལ་བ་ཡི། རང་སེམས་དེ་ལ་ཕྱག་འཚལ་ལོ། སེམས་བྱུང་དྲ་བ། ད་ག་ད་སེམས་མ་དུལ་བའི་དབང་གིས། དཔེར་ན་རྟེན་འབྲེལ་ཡན་ལག་12་ཕ་གི་འདུག་སེ་ཡོད་བསྡད་པའི་དང་པོ་དེ་མ་རིག་པ་རེད་འདུག་བ། མ་རིག་པ་ཟེར་ཡ་དེ་ཕྱི་ལོགས་སྐད་ཆ་མ་རེད་པ། ནང་སེམས་ཀྱི་གནས་ལུགས་ལ་རྨོངས་བསྡད་པ་དང་ལྷག་པར་དུ་ཡང་གནས་ལུགས་ལ་ཕྱིན་ཅི་ལོག་ཏུ་ཕྱིན་ཅི་ལོག་ཏུ་རྟོགས་བསྡད་མཁན་ཅིག་ཆགས་བསྡད་འདུག་བ། ད་དེ་འདྲ་ཡིན་དུས་ཙང་ནས་སེམས་ཀྱི་རང་བཞིན་མ་ཤེས་པའམ། ལབ་ཆོག་རེད། ད་ག་ད་སེམས་ཀྱི་རང་བཞིན་ལ་རྨོངས། ཕྱིན་ཅི་ལོག་ཏུ་རྟོགས། དེ་འདྲའི་གི་ཐོག་ནས་ཨེ་ནི་དེ་ལྟ་བུའི་ད་ག་ད་པའི་བློ་མི་ཤེས་པའམ་ཕྱིན་ཅི་ལོག་ཏུ་རྟོགས་བསྡད་མཁན་གྱི་བློ་དེའི་དབང་གིས་ཨེ་ནི་ལས་ངན་བསགས། ད་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེས། དེ་ལ་བརྟེན་ནས་ཆགས་སྡང་སྐྱེས། དེ་ལ་བརྟེན་ནས་ལས་བསགས་ནས། ཨེ་ནི་ལས་དེའི་འབྲས་བུ་ད་གིན་ཟེར་ཡ་དེ་རེད། ཨེ་ནི་སྲིད་པ་འཁོར་ལོ་དུ་འཁོར་བསྡད་ཡ་དེ་ཡོང་གི་ཡོད་པ་ཡིན་དུས་ཙང་ནས། གང་གིས་སེམས་བྱུང་དྲ་བ་ནི། སེམས་ཉིད་ཀྱིས་ནི་གསལ་མཛད་དེ། འོ་ད་དེ་ག་ད་སེམས་མ་རིག་པ་དེ་གིས་རང་སེམས་བྱུང་མ་རིག་པ་དེ་གིས་ད་སེམས་བྱུང་མ་རིག་པ་དང་མཚུངས་ལྡན་དུ་སོང་བའི་སེམས་ལབ་ཆོག་གི་རེད་པ། ད་དེའི་ཨེ་ནི་དབང་གིས་ལས་ངན་བསགས་ནས་འཁོར་བ་ལ་འཁོར་གི་ཡོད་རེད། དེ་འདྲ་ཡིན་དུས་འཁོར་བ་ལ་འཁོར་ཡག་གི་རྩ་བ་རབ་དེ་སེམས་ལ་ཐུག་ཤག་ལུས་ལ་མ་རེད། ངག་ལ་མ་རེད། གཙོ་བོ་སེམས་ལ་ཐུག་ཤག་གང་གིས་སེམས་བྱུང་དྲ་བ་ནི། དེ་འདྲའི་དེ་སེལ་ཡག་དེ་ལུས་ཀྱི་ཕྱག་འཚལ་སྐོར་སྦྱོང་གིས་དག་ཐུབ་ཀྱི་མ་རེད། ངག་གི་གཟུངས་སྔགས་བགྲང་ཡག་དེ་གིས་དག་ཐུབ་ཀྱི་མ་རེད། དེ་འདྲ་ཡིན་དུས་སེམས་ཉིད་ཀྱིས་ནི་གསལ་མཛད་དེ། སེམས་ཀྱི་རང་བཞིན་ལ་རྨོངས་ནས་ཕྱིན་ཅི་ལོག་ཏུ་རྟོག་པའི་བློ་དེ་གིས་སྡུག་བསྔལ་ཡོང་གི་ཡོད་པ་ཡིན་དུས་ཙང་ནས། དེའི་སེལ་ཐབས་དེ་སེམས་ཀྱི་རང་བཞིན་མངོན་དུ་གྱུར་པའི་སྒོ་ནས་སེམས་ཀྱི་རང་བཞིན་སེམས་ཀྱིས་ཤེས་པར་བྱས་ནས། དེའི་ཐོག་ནས་ཨེ་ནི་རྨོངས་པ་དེ་སེལ་དགོས་ཀྱི་རེད། སེམས་ཉིད་ཀྱིས་ནི་སེལ་མཛད་དེ། སེམས་ཀྱི་རྨོངས་པ་སེལ་བ་ཡི། རང་སེམས་དེ་ལ་ཕྱག་འཚལ་ལོ། ད་མཐར་གཏུགས་ན་ཨེ་ནི་གཞི་འཁོར་བའི་ཆོས་དེ་ཡི་དེ། སེམས་རྨོངས་པའི་གཞན་དབང་དུ་སོང་ནས་གཞི་འཁོར་བའི་ཆོས་དེ་ཡི་དེ་འགྲུབ། མྱང་འདས་ཀྱི་ཆོས་དེ་ཡི་དེ་ཨེ་ནི་སེམས་ཀྱི་རྨོངས་པ་བསལ་ནས། སེམས་རང་བཞིན་གྱིས་འོད་གསལ་བའི་ཐོག་ལ་སེམས་ཀྱི་རང་ངོ་ཤེས་པའི་ཨེ་ནི་རང་བཞིན་མཐོང་བའི་ད་བློ་དེ་གོམས་ནས་ཨེ་ནི་ཐར་པ་ཐོབ་ཡ། འོ་དེ་འདྲ་ཡིན་དུས། སེམས་ཀྱི་རྨོངས་པ་སེལ་བ་ཡི། རང་སེམས་དེ་ལ་ཕྱག་འཚལ་ལོ། སེམས་ཅན་མོས་པ་སྣ་ཚོགས་རྣམས། ཐ་དད་ལྷ་ཡི་དམིགས་པ་ལ། རིན་ཆེན་སེམས་ནི་རྣམ་གྲོལ་ལས། ལྷ་གཞན་སྒྲུབ་ཏུ་ཡོད་མ་ཡིན། ད་སེམས་ཅན་མོས་པ་སྣ་ཚོགས་རེད། ཅིག་ད་ནམ་རྒྱུན་ང་ཚོ་ད་ནི་རྒྱ་གར་ནང་ལ་ཆ་བཞག་ནས་ཅིག་དེ་ཨེ་ནི་ཅིག་ད་ལྷ་འདྲ་མི་འདྲ་མང་པོ་ཆགས་ཡོད་རེད། ང་ཚོ་བོད་པ་ལ་ཆ་བཞག་ནས་ཅིག་ཨེ་ནི་ཡུལ་སོ་སོ་ལ་ཅིག་ཡུལ་ལྷ་གཞི་བདག་རབ་དེ་འདྲ་ཨེ་ནི་འདྲ་མི་འདྲ་མང་པོ་ཆགས་འདུག་བ། དེ་ནས་ཡང་ཏོག་ཙམ་ཡང་ཁོ་ག་སོགས་རེད། མཐོ་རུ་ཕྱིན་པ་ཡིན་ན་ཨེ་ནི་དྲེགས་པའི་ལྷ་རིགས་མང་པོ་ཞེ་པོ་འབྱུང་གི་ཡོད་རེད། ང་ཚོ་ལྷ་སྲིན་སྡེ་བརྒྱད་ཟེར་ལབ་པ་ནང་བཞིན་ཨེ་ནི་ལྷ་དང་ཀླུ་དང་དྲི་ཟ་དང་གནོད་སྦྱིན་དང་བཙན་དང་རྒྱལ་པོ་དང་ཟེར་བ་དེ་འདྲ་མང་པོ་ཅིག་ཡོང་བསྡད་ཀྱི་འདུག་ག། ཨེ་ནི་གང་ལྟར་ཡིན་ནའི་ང་རང་ཚོ་འཇིག་རྟེན་འདིའི་སྒང་ལ་ཅིག་ཨེ་ནི་དཔེར་ན་ཨ་ཧྥེ་རི་ཁའི་ནང་ལ་ཡིན་ནའི་རེད། ཡུ་རོབ་ནང་ལ་ཡིན་ནའི་རེད། གང་ལྟར་ཅིག་ཨ་རབ་ནང་ལ་ཡིན་ནའི་རེད། གང་ལྟར་སྔར་དེའི་ཚེ་དེ་དུས་ད་ཅིག་མི་ཨེ་ནི་ཉི་མ་དང་ཟླ་བ་ལ་ལྷ་རེད་ཟེར་ནས་ཅིག་སྐྱབས་བཅོལ་ཡ་བཟོ་འདྲ་བོ། དེ་རིང་ཁ་སང་ནི་ཡོད་རེད། དེ་ཉི་མ་ལྷ་ལ་བརྩིས་ནས་བསྡད་ཡ་ཅིག་སྨོན་ལམ་བརྒྱབ་བསྡད་ཡ་བཟོ་འདྲ་བོ། འོ་ད་དེ་འདྲ་མང་པོ་འདུག་ག། ས་མིའི་སྤྱི་ཚོགས་ཁོ་ག་རེ་ག་རེ་འདུག་འཕེལ་རིམ་གྱི། ཐོག་མར་ང་རང་ཚོ་མིའི་སྤྱི་ཚོགས་ཨེ་ནི་ལྟ་གྲུབ་སྐད་ཆ་སྐད་མེད་པ་བྱས། ཨེ་ནི་འཕྲལ་སེལ་གྱི་ཅིག་གི་མི་འཁྱག་པའི་ཁ་ཐུག་དཔེར་ན་ཨ་ད་དེ་ཆ་བཞག་ནས་ཁྱེད་རང་ཚོ་མི་གི་ཉི་མ་ཡོད་མཁན་ཚོ་ད་ཉི་མའི་འོད་དེ་གི་ཨ་ད་དྲོ་པོ་རུ་བྱས་སྐྱིད་པོ་རུ་ཞིག་འདུག་ག། བྱས་ཙང་ག་ཨེ་དེ་ཨ་ད་དེ་ཉི་མ་ཚ་བོ་འདུག་དེ་འདྲའི་སྐྱིད་པ་ལ་ཟེར་ནས་ང་ཚོ་ཉི་མ་ལ་ཡང་དགའ་པོ་ཆགས་བྱུང་འདུག་ག་ཡ་བྱས་སོང་བ། ད་ཡང་ཚ་གདུང་ཅིག་ཚིག་པ་ཡིན་ན་ཡང་གྲིབ་ནག་རང་ཅིག་གཙོ་འདོན་བྱས་ཅིག་ད་ཉི་མ་དེ་ཚ་ད་ཚ་ཚོད་མི་འདུག་ཟེར་ནས་གྲིབ་ནག་སྒང་ལ་ང་ཚོ་འགྲོ་གི་རེད་ཡ། བྱས་ཙང་ང་ཚོ་མིའི་སྤྱི་ཚོགས་ནང་ལོགས་ལ་ཁོ་འདུག་འདུག་ཟེར་ནས་ཁོ་ག་ལེ་ག་ལེ་ཨེ་ནི་མེ་རྩ་ཆེན་པོ་བརྩི་འདུག་ག། ཨེ་ནི་མེ་ལ་ལྷ་བརྩིས་ནས་མེ་ལ་མཆོད་པ་མཆོད་ཡ་བཟོ་འདྲ་བོ། ཨེ་ནི་ཆུ་ལ་མཆོད་ཡ་བཟོ་འདྲ་བོ། ད་བ་དེ་འདྲ་ཡོང་གི་ཡོད་རེད། བྱས་ཙང་ང་རང་ཚོ་མ་གཞི་མེ་ལྷ་རླུང་ལྷ་ཆུ་ལྷ་ཟེར་དུས་ས་ལྷ་ཟེར་དུས་བྲལ་ཏེ་དེ་འབྲེལ་བ་ཅིག་ཡོད་པའི་བཟོ་ཞིག་འདུག་ཟེར་བ་དེ་འདྲ་ཡིན་དུས་སེམས་ཅན་མོས་པ་སྣ་ཚོགས་རྣམས། ཐ་དད་ལྷ་ཡི་དམིགས་པ་ལ། རིན་ཆེན་སེམས་ནི་རྣམ་གྲོལ་ལས། ལྷ་གཞན་སྒྲུབ་ཏུ་ཡོད་མ་ཡིན་ཟེར་ན། དངོས་གནས་དྲང་གནས་ཀྱི་ལྷའམ་ཅིག་སྐྱོབ་བྱེད་ངོ་ཐོག་དེ་རང་གི་སེམས་དེ་རེད། ཕྱི་ལོགས་ལ་ཡོད་མ་རེད། ད་ལྟ་བཅོམ་ལྡན་འདས་ཀྱིས་དེ་ལ་དགོངས་ནས་བདག་ཉིད་བདག་གི་མགོན་གསུང་གི་འདུག་ག། སོ་སོ་རང་ཉིད་ད་སོ་སོའི་མགོན་སྐྱབས་དེ་སོ་སོར་ཐུག་བསྡད་རེད། སོ་སོ་ཡག་པོ་བྱས་ན་སོ་སོ་བདེ་སྐྱིད་ཡོང་གི་རེད། སོ་སོས་སྡུག་ཅག་བྱས་ན་སོ་སོ་སྡུག་བསྔལ་ཡོང་གི་རེད། དེ་འདྲ་ཡིན་དུས་བདག་ཉིད་བདག་གི་མགོན་ཟེར་ནས། སོ་སོས་སྡུག་ཅག་བྱས་མི་ལ་ཡ་སྐྱབས་འཇུག་ཞུ་ཡ་དང་སངས་རྒྱས་ལ་ཡ་སྐྱབས་འཇུག་ཞུ་ཡ་ཡོད་མ་རེད། སོ་སོ་སོའི་ལས་ཀྱི་ཐོག་ནས་འགྲོ་ཡ་རེད་བ། འོ་དེ་འདྲ་ཡིན་དུས། བདག་ཉིད་བདག་གི་མགོན་གསུང་ཡ་དེ་འདྲ་རེད་ཤག། རིན་ཆེན་སེམས་ནི་རྣམ་གྲོལ་ལས། ལྷ་གཞན་སྒྲུབ་ཏུ་ཡོད་མ་ཡིན། སེམས་ཐོབ་པ་ནི་བྱང་ཆུབ་སྟེ། ད་དེ་སེམས། འདུག་སྔོན་ལ་སེམས་རགས་པའི་དབང་དུ་བྱས་ན་ཡང་ཕལ་ཆེར་བཤད་ཐུབ་ཡ་རེད། ཁོ་ད་བྱང་ཆུབ་ཀྱི་སེམས་ཟེར་ཡ། ཨ་ནི་སྟོང་ཉིད་རྟོགས་པའི་ལྟ་བ་ཟེར་ལབ་ན་དེའི་ཚང་མ་ལ་སེམས་ཀྱི་ཡོན་ཏན་རེད་པ། རེད་པ། གཟུངས་སྔགས་སྐད་ཆ་མ་རེད་པ། ལྷ་སྒོམ་ཡ་སྐད་ཆ་མ་རེད་པ། ལྷ་སྒོམ་ཡ་ཟེར་མཁན་དེ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་གཞི་མ་བྱས་ནས་ལྷ་སྒོམ་པ་ཡིན་ན་ཡང་གནས་ཚུལ་ཁག་ཁག་རེད། དེ་འདྲའི་ཁ་སྐད་ཅིག་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བའི་བསམ་བློ་དང་ཁ་སྐད་མེད་པ་ཅིག་ལ་ཡ། ཨ་ནི་ལྷར་རྫིག་པོ་རུ་ཞིག་སྒོམ། ཨ་ནི་གཟུངས་སྔགས་རུ་བགྲངས་བཞག་ན། ད་དེ་དེ་འདྲ་དེ་འདྲ་ཅིག་རེད། ཞེ་དྲག་ཞེ་དྲག་གི་ད་མི་བག་ཆགས་ཕྲན་བུ་ནི་བཞག་གི་ཡོད་རེད་མ་གཏོགས་གཞན་ཁག་པོ་ཞེ་དྲག་རེད། ཟེར་དེ་འདྲ་ཡིན་དུས། སེམས་ཐོབ་པ་ནི་བྱང་ཆུབ་སྟེ་ཟེར་བ་ད་གང་ལྟར་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་སེམས་ཀྱི་ཡོན་ཏན་རེད། དེ་སྒོམ་ནས་ཡོང་དུས་ཙང་ནས་མཐར་ཨེ་ནི་བྱང་ཆུབ་གོ་འཕང་ཐོབ་ཀྱི་རེད། ད་ཡང་སེམས་ཕྲ་རགས་ཆེ་བ་ཡིན་ན། སེམས་ཕྲ་བ་རགས་པ་གློ་བུར་བའི་སེམས། ད་དེ་ལ་ཡ་ཨེ་ནི་གསང་བ་འདུས་པའི་ཆོས་སྐད་བྱས། ཨེ་ནི་གང་ལྟར་ཅིག་གི་ད་རྫོགས་ཆེན་དང་ཕྱག་ཆེན་དང་ཅིག་དེ་ཚོ་གཙོ་བོ་སེམས་ཕྲ་མོའི་སྒང་ནས་ཉམས་ལེན་གཙོ་བོ་གསུང་གི་འདུག་ག། ད་དེ་འདྲ་ཡིན་དུས་ཙང་ནས་ད་འོ་དེ་འདྲ་གི་ཐོག་ནས་ཨེ་ནི་རགས་པ་གློ་བུར་བའི་སེམས། ཕྲ་བ་གཉུག་མའི་སེམས། ད་དེ་འདྲ་གི་ཕྲ་བ་གཉུག་མའི་སེམས་དེ་ ཨ་ནི་མངོན་དུ་བྱས་ནས། དེ་བྱུང་བ་ཡིན་ན་ཨ་ནི་བྱང་ཆུབ་ཐོབ་ཀྱི་རེད། རགས་པ་གློ་བུར་བའི་སེམས། སེམས་ཉོན་མོངས་པའི་གཞན་དབང་ཅན་གྱི་སེམས་དེ་འགྲོ་བ་ལྔ་པོ་ལ་སྐྱེ་གི་ཡོད་རེད། སེམས་ནི་འགྲོ་བ་ལྔ་པོ་ཡིན། བདེ་དང་སྡུག་བསྔལ་མཚན་ཉིད་དག། སེམས་ལས་མ་གཏོགས་ཅུང་ཟད་མེད། གང་ལྟར་སྲིད་པ་འཁོར་བ་ཟེར་ལབ་ན་སེམས་རྒྱུད་མ་དུལ་བའི་ཐོག་ནས་ཡོང་གི་ཡོད་རེད། དག་པ་མྱང་འདས་ཟེར་ལབ་པ་ཡིན་ན་སེམས་རྒྱུད་དུལ་བའི་སྒོ་ནས་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་སེམས་ལས་མ་གཏོགས་ཅུང་ཟད་མེད། འགྲོ་བ་ཀུན་གྱིས་མཐོང་བ་རྣམས། ཅུང་ཟད་བསྒོམས་པའི་རྣམ་པ་ཡང་། དེ་ཀུན་སེམས་ཀྱི་དྲ་བ་རུ། དེ་ཉིད་གསུང་བའི་བསྟན་པ་ཡིན། ད་འདི་ཕལ་ཆེར་ཡང་སྟོང་ཉིད་ལ་སྦྱར་ནས་སྦྱར་ཡོད་པའི་བཟོ་ཞིག་འདུག་ང་རང་ཚོ་ད་ཅིག་མཐོང་ཐོས་ཀྱི་ཅིག་གཟུགས་དང་སྒྲ་དང་དྲི་རོ་ལ་སོགས་པ་དེ་འདྲས་ཀྱི་ཕྱི་རོལ་གྱི་ཆོས། ད་ག་ནང་བཞིན་གྱི་དེ་མྱོང་བྱེད་ཀྱི་ནང་འཛིན་པའི་ཆོས། ཨོ་དེ་གཉིས་པོ་དེ་ཕར་འདུག་བརྟགས་པ་ཡིན་ན། བརྟགས་ཤིང་དཔྱད་ན་དོན་གྱི་ངོས་ནས་གྲུབ་མེད་པ་དེ་ཐམས་ཅད་ལོ། ཨ་ནི་དེ་ག་ས་ཅི་ཟེར་བ་འདི་དེ། འཇིག་རྟེན་གྲགས་པའི་སྒོ་ནས་ཡོད་ཙམ་ཞིག་དེ་ནི་དེ་ཉིད་དུའམ་འཇིག་རྟེན་དུ། རྣམ་པ་བདུན་གྱིས་འགྲུབ་འགྱུར་མིན་མོད་ཀྱི། རྣམ་དཔྱད་མེད་པར་འཇིག་རྟེན་ཉིད་ལས་འདིར། རང་གི་ཡན་ལག་གཏན་ནས་ལྡོག་པ་ཡིན། ཞེས་ནི་དབུ་མ་འཇུག་པའི་ད་ཚིག་དེ་རེད། ས་ད་འདི་ཁོ་གཏན་ནས་བཏགས་པ་ཙམ་མ་གཏོགས་མེད་དེ་ངེས་ཅིག་འདི་ད་ཐ་སྙད་པའི་ཆོས་ཁོ་རང་གཏན་ནས་བཏགས་ཙམ་མ་གཏོགས་མེད་པ་ཅིག་འདུག་ཙང་ནས་ཁོ་དོན་དམ་པར་མེད་པ་དེ་བཤད་ཡོང་གི་འདུག་ག་དོན་དམ་པ་ཟེར་ན་ཟུར་དུ་མེད་པ། ཁོ་ཆོས་ཅན་གཅིག་གི་སྟེང་གི་ཆོས་ཉིད་བཤད་ཀྱི་ཡོད་རེད། ས་ཆོས་ཅན་གྱི་ཁོ་གཏན་ནས་བཏགས་ཙམ་ཟེར་ཡ་དེ་གི་སྣང་བ་རྟེན་འབྲེལ་དེ་བཤད། རེད་བ། ད་ཁོ་གཏན་ནས་བཏགས་ཙམ་མ་གཏོགས་དོན་གྱི་ངོས་ནས་གྲུབ་ཡོད་མ་རེད། དོན་གྱི་ངོས་ནས་གྲུབ་པའི་སྟོང་བ་དེ་དེའི་ཡིན་ལུགས་དོན་དམ་དེ་བཤད། ས་དེ་གཉིས་ངོ་བོ་གཅིག་ཟེར་ད་བཤད་ཡོང་གི་འདུག་བ། ས་བ་དེ་འདྲ་ཡིན་དུས་ཙང་ནས། དེ་ག་དེ་ཡིན་པས་ནི། ཁོ་ས་དེ་འདྲ་ཡིན་དུས་དེ་ཀུན་སེམས་ཀྱི་དྲ་བ་རུ་ད་རྣམ་རྟོག་གིས་བཀོད་ཙམ། དེ་དང་རྟོག་པའི་དབང་གིས་བཞག་ཙམ། དེ་ལས་བྱ་ཆོག་མི་འགྲོ་སེམས། དེ་ཀུན་སེམས་ཀྱི་དྲ་བ་རུ། དེ་ཉིད་གསུང་བའི་བསྟན་པ་ཡིན། ད་ཤེས་རབ་སྙིང་པོའི་ནང་ལ་གསུང་ཡ་དེ་རེད། ཨ་ནི་ཤེས་རབ་སྙིང་པོའི་མགོ་དེ་ཨ་ནི་ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པར་རྣམ་པར་ཡང་དག་པར་རྗེས་སུ་བལྟའོ་གསུང་ཡ་དེ་གནད་ཆེན་པོ་ཞིག་རེད། གདགས་གཞི་ཁོ། དང་གང་ཟག་གང་དུ་བཏགས་པའི་གཞི་ཕུང་སོགས་ཀྱི་ཆོས་དེ་ཨ་ནི་དམིགས་གཏད་ཞིག་ཡིན་དུས་ཙང་ནས་དེ་ལ་བརྟེན་ནས་བཏགས་པའི་བདག་ད་ལྟ་ཅི་སྨོས། འདུག་བ། ས་དེ་འདྲ་ཡིན་དུས། དེ་ཀུན་སེམས་ཀྱི་དྲ་བ་རུ། དེ་ཉིད་གསུང་བའི་བསྟན་པ་ཡིན། རྣམ་པར་རྟོག་པ་སྤངས་པའི་སེམས། རྣམ་པར་རྟོག་པའི། དེ་ག་རེ་འདྲ། འདོད་ཡིན་ན་དེ་ཡག་པོ་གོ་གི་མི་འདུག་རྣམ་པར་རྟོག་པའི་འདོད་བྱས་པས་འཁོར་བ་རྣམ་རྟོག་འཁོར་བ་རྣམ་རྟོག་ཙམ་ཉིད་དེ། འཁོར་བ་རྣམ་རྟོག་ཙམ་ཡིན་ས་ད་ད་ག་རེ་བཞག་རྟོག་པས་བཏགས་ཙམ་ད་གང་ལྟར་འཁྲུལ་པའི་དབང་གིས་བཞག་བསྡད་པ་ཅིག་རེད། དེ་འདྲའི་གི་ད་ག་ཤོག་རེད། རེད་ད་ཆོས་གང་དང་གང་ཡིན་ནའི་ཁོ་དོན་གྱི་ངོས་ནས་ཡོད་པ་ཅིག་གི་སྣང་བ་ལྟར་དུ་གྲུབ་པར་བལྟས་པ་དེ་གིས་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེས་ནས་ཆགས་སྡང་སྐྱེ་གི་ཡོད་རེད། དེ་ལ་བརྟེན་ནས་འཁོར་བ་འཁོར་གི་ཡོད་རེད། ད་དེ་དོན་གྱི་ངོས་ནས་ཡོད་པ་མེད་པ་ཅིག་གིས་མཐོང་། དེའི་དོན་མངོན་དུ་གྱུར་ནས་སྟོང་ཉིད་མངོན་སུམ་དུ་མཐོང་བའི་བློ་སྐྱེ་ཡོང་དུས་ཙང་ནས་དེ་འདྲའི་གི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་ཡ་དེ་ཨེ་ནི་ཁོ་གཞི་མེད་པ་ཆགས་པ་རེད། ད་དེ་མགོན་པོ་ཀླུ་སྒྲུབ་ཀྱིས་གསུང་ཡ་དེ་རྩ་བ་ཤེས་རབ་ནང་ལ་ཡ་ཨེ་ནི། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར་ཞེས་གསུངས་བཞག་དེ། ད་དེ་རྩ་བ་ཤེས་རབ་ཀྱི་དཔེ་དམ་ཕྲུག་ཆེན་པོ་ཅིག་རེད་ད། རེད་བ། འོ་ན་སྟོང་པ་ཉིད་ག་རེ་ཟེར་ལབ་ན། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་བརྟེན་ནས་བཏགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ་ཟེར། ད་དེ་གི་སྟོང་པ། སྟོང་ཉིད་ཟེར་ཡ་དེ་མཐའ་གཉིས་དང་བྲལ་བ་ཅིག་གང་འགྲོ་གི་ཡོད་རེད། འོ་དེ་འདྲ་ཡིན་དུས་མཐའ་གཉིས་སེལ་ཡག་གི་འོ་ད་ཅིག་གཅིག་དུ་བྲལ་གྱི་དཔེར་ན་ཕར་ཕྱིན་བལྟས་པའི་ཁ་ཐུག་ལ་ཡ་གཞི་ལམ་རྣམ་གསུམ་བདེན་མེད་སྒྲུབ་པའི་གཏན་ཚིགས་གཅིག་དུ་བྲལ་གྱི་གཏན་ཚིགས་ལྟ་བུ་ཁོ་ཕྱོགས་ཆོས་གྲུབ་ཡག་བཟོ་ཞིག་རེད་ཤག་ད་ཕར་སླེབས་ཡོང་དུས་ཙ་ན་དབུ་མའི་གཞུང་ནང་གསུངས་བསྡད་ཡག་གི་བརྟེན་ནས་བཏགས་པ་རེད་བ་ཟེར་ཁོས་བཤད་ཡོང་དེ་ཡིན་ནི་མཐའ་གཉིས་སེལ་ཡག་དེ་སླེབས་ཀྱི་འདུག་བ། རྟེན་ཅིང་འབྲེལ་བར་འབྱུང་བ་དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་བརྟེན་ནས་བཏགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ་གསུངས་ཡག་དེ་རེད། འོ་དེ་འདྲ་ཡིན་དུས་ད་དེ་གོ་ལེ་སོ་དེ། དེ་ཉིད་གསུངས། རྣམ་པར་རྟོག་པ་སྤངས་པའི་སེམས། རྣམ་པར་རྟོག་པས་འདོད་བྱས་པས། འཁོར་བ་རྣམ་རྟོག་ཙམ་ཉིད་དེ། རྣམ་རྟོག་མེད་པར་ཐར་པ་ཡིན། དེ་བས་ཀུན་གྱིས་འབད་པ་ཡིས། བྱང་ཆུབ་སེམས་ལ་ཕྱག་འཚལ་ལོ། ད་འདི་བྱང་ཆུབ་སེམས་ཟེར་དེ་དོན་དམ་བྱང་ཆུབ་སེམས་གཙོ་བོ་རེད་ཤག་ དོན་དམ་བྱང་ཆུབ་ཀྱི་སེམས་ཡོང་བ་ལ་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཀྱི་རྒྱབ་རྟེན་དགོས་རེད། མདོར་ན། དོན་དམ་བྱང་ཆུབ་སེམས་དང་ཀུན་རྫོབ་བྱང་ཆུབ་ཀྱི་སེམས་གཉིས་པོ་དེ་ད་ང་ཚོ་སྒོ་ཀུན་ནས་ད་དེ་ལ་འབད་དགོས་ཀྱི་རེད། བྱང་ཆུབ་སེམས་ལ་ཕྱག་འཚལ་ལོ། སེམས་ཀྱི་རྡོ་རྗེ་བསྒོམ་པའི་ཕྱིར། དེ་ནི་བྱང་ཆུབ་མཆོག་ཅེས་བྱ། ཁམས་སྐྱེས་སེམས་ནི་ལུས་ཀྱིས་བཅིངས། སེམས་མེད་ཁམས་ནི་བདེ་བར་འཇུག། དེ་ཕྱིར་སེམས་ནི་ཀུན་ཏུ་བསྲུང་། བདེ་ལེགས་སེམས་ལས་སངས་རྒྱས་འབྱུང་། ད་དེ་ཕལ་ཆེར་སེམས་ཕྲ་བའི་སྒང་ལ་ཕལ་ཆེར་སྦྱར་ཆོག་གི་མེད་འགྲོ་བསམ་གི། རྫོགས་ཆེན་གྱི་ཆོས་སྐད་བྱས་ན་ནི་སེམས་རིག་ཤན་ཕྱེ་ནས། རིག་པ། འོ་ད་དེའི་སྒང་ནས་ཕར་གཏན་ལ་ཕབ་ཡག་རེད། ད་དེ་བའི་རིག་པ་ཟང་ཐལ་ཡུལ་ཅན་ཁོ་ར་སྒོམ་བཞག་པས་ཕན་གྱི་ཡོད་མ་རེད། ཡུལ་ཅན་མངོན་དུ་གྱུར་པ་དེ་ཚོ་འཆི་བ་འོད་གསལ་ཁ་ཐུག་ལ་ཡོང་གི་ཡོད་རེད། ད་དེ་དང་དེའི་ཆོས་ཉིད་དེ་ཨེ་ནི་འབྲེལ་ནས་རིག་སྟོང་དབྱེར་མེད་ཟེར་ད་དེའི་སྒང་ནས་བསམ་དགོས་ཀྱི་ཡོད་རེད། ཕྱག་རྒྱ་ཆེན་པོ་ཡི་དེའི་སྒང་ནས་བསམ་དགོས་ཀྱི་ཡོད་རེད། ཨེ་ནི། གསང་བ་འདུས་པའི་ཆོས་སྐད་ཨེ་ནི། ལྷན་ཅིག་སྐྱེས་པའི་བདེ་སྟོང་དབྱེར་མེད་ཟེར་དེ་དེའི་སྒང་ནས་སླེབས་ཡོང་གི་ཡོད་རེད། དེ་འདྲ་རེད་ཤག། དེ་ནི་བྱང་ཆུབ་མཆོག་ཅེས་བྱ། ཁམས་སྐྱེས་སེམས་ནི་ལུས་ཀྱིས་བཅིངས། ད་ཁམས་སྐྱེས་སེམས་ཟེར་ཙ་ནས་ལུས་ཀྱིས་བཅིངས་ཟེར་དུས། རགས་པ་གློ་བུར་བའི་ལུས་དེ་ལ་འབྲེལ་བསྡད་མཁན་དེ་ང་ཚོའི་ཀླད་པ་རེད་པ། ཀླད་པ་དེ་དང་འབྲེལ་བསྡད་མཁན་གྱི་ཇི་སྲིད་ཀླད་པའི་འདུ་བྱེད་ཡོད་པའི་རིང་དེ་ལ་ཨེ་ནི་རྒྱུ་བསྡད་མཁན་གྱི་རླུང་སེམས་དེ་དེ་རགས་པ་གློ་བུར་བ་རེད་པ། ད་ཀླད་པའི་བྱ་བ་ཕར་འགགས་ནས་བྱུང་བའི་ཁ་ཐུག་ལ་ཨེ་ནི་ཕྲ་བ་གཉུག་མའི་སེམས་དེ། སྣང་བ་མཆེད་པ་སྣང་བ་ཉེར་ཐོབ་ཟེར་ནས་སླེབས་ཡོང་གི་འདུག་ག། ད་དེ་འཆི་བ་འོད་གསལ་ཁ་ཐུག་དེ་ཡོང་གི་ཡོད་རེད་བ། ཨེ་ནི་སྣང་མཆེད་ཐོབ་གསུམ་འགགས་ཚར་བའི་རྗེས་ལ་ཡང་གཉུག་མའི་འོད་གསལ་སླེབས་ཡོང་གི་ཡོད་རེད། འོ་ད་གཉུག་མའི་སྣང་མཆེད་ཐོབ་གསུམ་བྱས་ཨེ་ནི་ལྷག་པར་གཉུག་མའི་འོད་གསལ་ཟེར་ནས་སྟོང་པ་དང་པོ་སྟོང་པ་གཉིས་པ་སྟོང་པ་གསུམ་པ་སྟོང་པ་བཞི་པ་ཟེར་ནས་ད་སྟོང་པ་བཞི་པ་ཐམས་ཅད་རྟོགས་པ་འོད་གསལ་མངོན་དུ་གྱུར་པའི་གནས་སྐབས་ལ་ལུས་ཀྱིས་བཅིངས་མི་འདུག་བ། ལུས་ཀྱི་ནུས་པ་ཆ་ཚང་འགགས་ཚར། ཤེས་སོང་ང་། བྱས་ཙང་དེ་འདྲ་ཡིན་དུས་ཁམས་སྐྱེས་སེམས་ནི་ལུས་ཀྱིས་བཅིངས། ད་རགས་པ་གློ་བུར་བའི་སེམས་དེ་དེ་ཁོ་ལུས་དང་འབྲེལ་བསྡད་མཁན་ཅིག་ཆགས་ནས། ཨོ་དེ་གང་ལྟར་ཅིག་གཉུག་མ། གཉུག་མ་མ་རེད། ད་གཉུག་མའི་རང་བཞིན་མ་རེད། ཁོ་གློ་བུར་བ་རེད། དེ་ཡི་དེ་ད་ང་ཚོ་ནམ་རྒྱུན་ད་སྤྱིར་བཏང་གི་ཆོས་སྐད་ལ་བཤད་པ་ཡིན་ན་འཁྲུལ་པའི་བློ་ཆགས་བསྡད་ཀྱི་ཡོད་རེད། ད་རགས་པ་གློ་བུར་བའི་སེམས་དེ་དེ་ཕར་འགགས་ནས་གཉུག་མ་ལྷན་ཅིག་སྐྱེས་པའི་སེམས་དེ་བི་གའི་ཨེ་ནི་ལྷན་ཅིག་སྐྱེས་པའི་དྲན་པ་ཟེར་ཡ་དེ་འདྲ་གི་ཐོག་ནས་བྱས་ནས་ཨེ་ནི་དྲན་པས་ཟིན་ཐུབ་པ་ཅིག་དང་ད་རྣལ་འབྱོར་གྱི་སྟོབས་ཀྱིས་དང་གོམས་པའི་སྟོབས་ཀྱིས་ཁོ་ཨེ་ནི་བི་གའི་ལྷན་ཅིག་སྐྱེས་པའི་དྲན་པ་ཟེར་དེ་འདྲ་གི་ཡང་ཐ་སྙད་ཡོད་རེད། དེ་འདྲ་གི་ཐོག་ནས་ཨེ་ནི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་རང་གི་རང་བཞིན་ཨེ་ནི་ཆོས་ཉིད་དེ་ཨེ་ནི་ག་ཚོད་རེད་པ། བློ་ཡི་ཡུལ་དུ་བྱས་ནས་དེ་འདྲའི་སྒོམ་ཡག་ཅིག་གི། འོ་ད་འདི་རེད། ཁམས་སྐྱེས་སེམས་ནི་ལུས་ཀྱིས་བཅིངས། སེམས་མེད་ཁམས་ནི་བདེ་བར་འཇུག། དེ་ཕྱིར་སེམས་ནི་ཀུན་ཏུ་བསྲུང་། ད་མཐར་གཏུགས་ན་ལུས་ཀྱི་དགེ་བ་སྒྲུབ་ཡ། ངག་གི་དགེ་བ་སྒྲུབ་ཡ། ཡིད་ཀྱི་དགེ་བ་སྒྲུབ་ཡ་བྱས་ཡོད་རེད། ད་གཙོ་བོ་གཙོ་བོ་སེམས་ཀྱི་དགེ་བ་སྒྲུབ་ཡ་དེ་རེད། དེ་ཕྱིར་སེམས་ནི་ཀུན་ཏུ་བསྲུང་། བདེ་ལེགས་སེམས་ལས་སངས་རྒྱས་འབྱུང་། དེ་ལྟ་བུའི་ཨེ་ནི། བདེ་ལེགས་སེམས་ལབ་དུས་ད་གཉུག་མ་གློ་བུར་བའི་དྲི་མ་མཐའ་དག་དང་བྲལ་བསྡད་མཁན། ཐོག་མ་དང་ཐ་མ་མེད་བསྡད་མཁན། དེ་འདྲའི་གི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དེ་ཨེ་ནི་སྣང་མཆེད་ཐོབ་གསུམ་འགགས་ནས་སྣང་མཆེད་ཐོབ་གསུམ་སླར་སྐྱེ་མི་རུང་གི་ཚུལ་དུ་ཨེ་ནི་གཉུག་མའི་འོད་གསལ་མངོན་དུ་བྱས་བཞག་པ་དེ་སངས་རྒྱས་ཀྱི་གོ་འཕང་རེད། ང་རང་ཚོ་སྐྱེ་བ་ཐོག་མ་དང་ཐ་མ་མེད་པ་ཟེར་ཡ་དེ་རྩ་བ་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ལ་ཐོག་མ་ཡོད་མ་རེད། ཐ་མ་ཡོད་མ་རེད། དེའི་ཐོག་མ་བཞག་པ་ཡིན་ན་ཨེ་ནི་ཤེས་པའི་ཉེར་ལེན་གྱི་རྒྱུ་ཨེ་ནི་ཤེས་པ་མེད་པ་ཅིག་ལས་སྐྱེ་བ་ཆགས་ཀྱི་རེད་བ། དེ་རིགས་པ་དང་འགལ་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ཕྱིའི་གཟུགས་ཅན་གྱི་ཆོས་ཀྱི་ཉེར་ལེན་གྱི་རྒྱུ་དེ་རང་དང་རིགས་མཐུན་པ་ཅིག་གི་ཐོག་ནས་ཡོང་དགོས་རེད་མ་གཏོགས་ཕྱིའི་གཟུགས་ཅན་གྱི་ཆོས་ཀྱི་ཉེར་ལེན་གྱི་རྒྱུ་ལ་ཤེས་པ་བཞག་ཐུབ་མ་རེད་བ། དེ་བཞིན་དུ་ཤེས་པའི་ཉེར་ལེན་གྱི་རྒྱུ་བཤད་ཡོང་དུས་རིགས་མཐུན་པའི་ཤེས་པ་ཞིག་བཞག་དགོས་རེད་མ་གཏོགས་གཟུགས་ཅན་བཞག་ཐུབ་མ་རེད་བ། རེད་བ། ད་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་དེ་འདྲའི་བསམ་བློ་བཏང་ཡོང་དུས་ཨེ་ནི་ཤེས་པ་ལ་ཐོག་མ་མེད་པ་དེ་བསམ་བློ་འཁོར་ཡོང་གི་འདུག་བ། འོ་ད་ཤེས་པ་ལ་ཐོག་མ་ཡོད་མ་རེད་ཟེར་གཙོ་བོ་གཙོ་བོ་གསུང་ཡ་དེ་སྒོ་ལྔའི་ཤེས་པ་གློ་བུར་བ་རེད། རེད་བ། ཀླད་པ་དང་འབྲེལ་བསྡད་མཁན་ཤེས་པ་དེ་གློ་བུར་བ་རེད། ད་སྣང་མཆེད་ཐོབ་གསུམ་ཕར་འགག་ཚར་རེད་རྗེས་ཀྱི་ཡོང་ཡག་གི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ཟེར་ཡ་དེ་རིག་པ་ཀུན་ཏུ་བཟང་པོ་ཟེར་ལབ་བསྡད་ཡ་ད་དེ་ཐོག་མ་དང་ཐ་མ་མེད་བསྡད་མཁན། པའི་གཞི་དང་གཞི་སྣང་གཉིས་སུ་ཕྱེ་བའི་གཞི་ཡི་རིག་པ་ཞེས་ད་དེ་རེད། འོ་དེ་འདྲ་ཡིན་དུས། བདེ་ལེགས་སེམས་ལས་སངས་རྒྱས་འབྱུང་། ད་ད་ག་རེད་ཤག་སེམས་ཀྱི་རྡོ་རྗེའི་བསྟོད་པ། སློབ་དཔོན་ཀླུ་སྒྲུབ་ཀྱིས་མཛད་པ་རྫོགས་སོ། འོ་ད་འདི་ངས་དེ་རིང་ཅིག་བཤད་ན་བསམ། འདི་རྒྱུ་མཚན་འདི་ད་ང་རང་ཚང་མ་ལོག་གི་ཅིག་ཁ་ལ་ཡ་ཆོས་བྱེད་དགོས་རེད། ཆོས་བྱེད་དགོས་རེད་ཟེར་ན་ད་ཚང་མས་ཅིག་ད་བཤད་བསྡད་ཀྱི་ཡོད་རེད། ཡིད་ཆེས་བྱེད་ཀྱི་ཡོད་རེད། ད་ཆོས་བྱེད་དགོས་རེད་ཟེར་ཡག་གི་ཆོས་འདི་ཅིག་ཕྱག་འཚལ་སྐོར་སྦྱོང་བྱེད་ཡག་གཟུངས་སྔགས་བགྲང་ཡག་ཨ་ནི་ཆོས་ཀློག་ཡག་རེད་པ། ཡག་པོ་ད་ཞེ་དྲག་རེད། ཡིན་ནའི་དེ་ཙམ་མ་རེད། ཆོས་ཟེར་ཡག་འདི་སེམས་མ་དུལ་བ་འདི་ཕར་དུལ་བར་བྱ་ཡག་ཅིག་ད་སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་བྱེད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན། ཞེས་གསུངས་འདུག་པ། སེམས་འདུལ་དགོས་ཡག་ཅིག་ས་ད་ང་ཚོ་དེ་དེར་དེ་འདུས་བསྡད་མཁན་གྱི་ཆོས་གྲོགས་ཁྱེད་རང་ཚང་མ་ལོག་གང་ལྟར་ཆོས་ཆོས་ཟེར་ཡག་དེ་གཙོ་བོ་སེམས་ལ་བསྒྱུར་བཅོས་བཏང་ནས་སེམས་འདུལ་དགོས་ཡག་དེ་གལ་ཆེན་པོ་རེད། ད་དུང་ཨེ་ནི། ཉིན་ཞག་ཕྲུགས་གཅིག་གི་ནང་ལ་ཅིག་གི་སེམས་མ་དུལ་བའི་བློ་དེ་འདྲའི་འདུག་སེ་སྐྱེས་ཡོང་དུས་ཙ་ནས་ལམ་སང་དེ་ལ་ཡ། ཨོ་ད་དེ་སེམས་མ་དུལ་བའི་ཕྱོགས་དེ་ཡོང་གི་འདུག་ག་བསམ་པ་བྱས་བྱས། དེ་ལ་ལམ་སང་པས་བག་ཟོན་བྱས་ནས། དཔེར་ན་ཅིག་ཁྱི་སྨྱོན་པ་ཅིག་ཡོང་གི་ཡོད་ན། ཕི་ནས་ཡོང་དུས་ད་ལྟོ་བག་ཟོན་བྱེད་ཀྱི་རེད་པ། འོ་དེ་ནང་བཞིན་ནང་སེམས་རྒྱུད་ཀྱི་རེ་དང་ཅིག་མ་དུལ་བའི་ཆ། འདོད་ཆགས་ཞེ་སྡང་ཨེ་ནི་ང་རྒྱལ་ཕྲག་དོག་ཟེར་དེ་ཚོའི་གྲས་སླེབས་ཡོང་དུས་ཙ་ནས་འོ་ད་དེ་ཕུང་བར་བྱེད་མཁན་དེ་ཡིན་ད་བསམ་པ་བྱས། དེའི་གདོང་ད་བྱམས་པ་དང་སྙིང་རྗེ་དང་བཟོད་པ་དང་ཆོག་ཤེས་དང་དེ་ཚོའི་གྲས་ལ་ཡང་ཨེ་ནི་དང་དོད་བྱས། འདུག་བྱས་ནས་ཨེ་ནི་རིམ་གྱིས་རིམ་གྱིས། དཔེར་ན་ཕྱི་ལོགས་ཀྱི་ང་ཚོ་སློབ་སྦྱོང་བྱེད་ཡག་ཅིག་ནས་འཛིན་གྲྭ་དང་པོ་གཉིས་པ་གསུམ་པ་བཞི་པ་ཟེར་ནས་འགྲོ་ཡག་ནང་བཞིན་བྱས་ནས་ནང་གི་བསམ་བློ་བསྒྱུར་བཅོས་གཏོང་ཡག་ཟེར་མཁན་དེ་རིམ་པ་དང་པོ་རིམ་པ་གཉིས་པ་རིམ་པ་གསུམ་པ་བྱས་ནས་འདུག་སེ་རིམ་པས་རིམ་པས་འགྲོ་བསྡད་ཡག་ཅིག་ད་དེ་བྱེད་དགོས་ཀྱི་ཡོད་རེད། འོ་ད་འདི་ང་བཤད་སྙིང་འདོད་པ་རེད། ད་ག་ཡིན་པ་འདྲ། ད་སང་ཉིན་གནངས་ཉིན་ད་ཆོས་འབྲེལ་ཡོད་རེད། འོ་དེ་འདྲ་ཅིག་རེད། བྱས་ན་ད། ཆོས་བཤད་པ་ལས་བྱུང་བ་ཡི། དགེ་བ་དག་གིས་དེ་ནི་ཅི་མ་ལུས་ག་ས། ད་ང་རས་བྱེད་མ་སོང་། དབུ་མཛད་ཀྱིས་འགྲོ་གི་མི་འདུག་ད། བླ་མས་མགོ་སྒུར་གཞུག་གུ་དེ་མ་འཁྱོལ་ཁུངས་མ་འཁྱོལ་བྱས། བླ་མས་ཡང་མ་ཤེས། དབུ་མཛད་ལགས་ཀྱིས་མ་ཤེས། དེ་ཚང་མཉམ་པོར་རྒྱབ་པའི་རྟེན་འབྲེལ་ཡིན་བྱས་པ་རེད། འོ་ཡ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར། གོང་ནས་གོང་དུ་འཕེལ་བར་ཤོག། ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག། ངན་འགྲོ་ཐམས་ཅད་རྟག་ཏུ་སོང་། བྱང་ཆུབ་སེམས་དཔའ་གང་ན་སུ་བཞུགས་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གིས། སྲས་བཅས་རྒྱལ་བའི་སྤྱན་སྔར་ང་། ཡོངས་སུ་རྒྱ་ཆེན་སྨོན་ལམ་གང་མཛད་པ། འབྲས་བཟང་དེང་འདིར་མྱུར་དུ་འཆར་བར་ཤོག། སྣང་སྟོང་ཆོས་ཉིད་ཟབ་མོའི་རྟེན་འབྲེལ་དང་། མཆོག་གསུམ་ཐུགས་རྗེའི་མཐུ་དང་། ལས་འབྲས་བསླུ་མེད་བདེན་མཐུས། བདེན་པའི་སྨོན་ལམ་གེགས་མེད་མྱུར་འགྲུབ་ཤོག། འོང་རེད། ད་ད་ག་ཐུག་བྱས་ན་བསྔོ་བ་ཞིག་བཏང་མོ་བ་ཆིངས། ངས་ཞྭ་མོ་དུ་གོ་ཏོ།